ཡ་ཁྱེད་ཀྱིས་གནང་རོགས། དེ་འགྲོ་གི། Summary ཁ་ཅིག་བྱས་ནས་ར། སྤྱོད་འཇུག་གི་གཙོ་བོ་དེ། སྤྱོད་འཇུག་བྲིས་མཁན་ཤཱནྟི་དེ་བ་ཞི་བ་ལྷ་བྱས་ར། སྤྱོད་འཇུག་གི་གཙོ་བོ་དེ་ཨིན་ཇི་ཁ་ཅིག་ནང་ལ་ཚིག་འདྲ་བོ་ཅིག་translate བྱས་ན་ནི་ behavioral modification འདྲ་བོ་ཅིག་ར། བོད་པ་ནང་ལ་འགྲེལ་བཤད་བརྒྱབ་ན་ནི། སྣང་བ་གཉིས་འདུག་ཁྱེད་རང་གི་སེམས་པ་གི་བསམ་བློ་བྱོས་ར། བསམ་བློ་དེ་ནང་ལ་བྱང་ཆུབ་སེམས་ག་འདྲ་བྱས་ནས་སླེབས་ཀྱི་ཡིན་ལབ་ཡ་ཅིག་བྱས། སླེབས་དགོས་རྒྱུ་མཚན་བྱས། གཉིས་པ་དེ་ལ་ལྟ་ན་ནི་འདི་སླེབས་ཚར་སོང་ན་ཨ་ནི་ཁྱོད་རང་ད་འདི་སླེབས་ཡ་གི་ཡང་བསྐྱར་ཡང་བསྐྱར་ཆགས་ཡ་ཆེད་དུ་ཁྱོད་རང་གི་བྱེད་སྟངས་ག་འདྲ་བྱས་ནས་བརྗེ་པོ་རྒྱག་གི་ཡིན་ལབ་ནས་ behavioral modification འདྲ་བོ་བྱས་ར། ཨ་ནི་འོ་འདི་ག་རེ་ལ་ཕན་ཐོགས་ཀྱི་རེད་ལབ་ནས་ཅིག་བསམ་བློ་ཞིག་བཏང་ན། ཚེ་འདི་ལ་བྱས། ཨ་ནི་ཚེ་རྗེས་མ་བྱས། ཡང་དེ་ནས་ནི་ཡང་ ultimate ལ་ནི་མཐའ་མ་མཐའ་མ་དེ་ལ་ཁྱོད་རང་དེ་ནས་ནི་ཐར་པ་ཐོབ་ཡ་ཆེད་དུ་རེད་ལ་ནི། ད་ང་ཚོ་ goal འདྲ་བོ་ཡིན་ན་ goal གཉིས་བྱས་ར། ཨ་ནི་དེ་ནས་ནི་གཙོ་བོ་དེ་ད་མང་ཆེ་འགྲེལ་བཤད་རྒྱག་དུས་ཙམ་པ་ལ་གཅིག་སོ་སོ་རང་ལ་ག་འདྲ་བྱས་ནས་ཕན་ཐོགས་ཀྱི་ཡོད་མེད། གཉིས་པ་དེ་གཞན་ལ་ག་འདྲ་བྱས་ནས་ཕན་ཐོགས་ཀྱི་ཡོད་མེད། ད་ང་ཚོ་སྤྱོད་འཇུག་གི་གཙོ་བོ་འགྲེལ་བཤད་དེ་འདི་རེད། ཨ་ནི་སྤྱོད་འཇུག་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་འདི། བྱང་ཆུབ་སེམས་ལ་ནི་བྱང་ཆུབ་སེམས་ག་འདྲས་བྱེད་མེད་འོ་འདི་མགོ་ཚོས་ཡ། བྱང་ཆུབ་སེམས་སླེབས་དགོས་ག་འདྲས་བྱེད་ནས་སླེབས་དགོས་མེད། ད་དེ་འདྲས་ཅིག་མགོ་ཚོས་དགོས་ན་སྤྱོད་འཇུག་མ་སྦྱངས་ནི་འགྲོ་ས་ཡོད་ས་མ་རེད། ཕལ་ཆེར་གང་ཅི་ད་འདི་ཁྱེད་རང་གི་ལམ་འགྲོ་རེད་ཤག་འདི་བྲིས་ནས་བྲིས་སྐྱོར་ན་ནི་བོད་པ་ནང་ལ་ཀོ་པི་གཉིས་འདྲ་བོ་ཅིག་ཡོད་ས་རེད། ཀོ་པི་གཉིས་ན་ནི་ད་ནི་ཀོ་པི་གཅིག་ང་ཚོ་སྦྱངས་བསྡད་བྱས་ར། ཨ་ནི་དེ་ན་ནི་ལེའུ་དང་པོ་དེ། ལེའུ་དང་པོ་དེ་ལ་ཨེ་འདྲ་ལ་ཤི། ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། ད་བྱང་ཆུབ་སེམས་འདི་གི་ག་འདྲ་ཅིག་གི་ཕན་གྱི་ཡོད་ལབ་ནི་ར། དགེ་བ་ག་འདྲ་བསགས་དགོས་ཡོད་མེད། ཁྱེད་རང་བསམ་བློ་ག་འདྲ་བཏང་དགོས་མེད། བསམ་བློ་བཏང་ཚར་ཡོད་ཅིག་ལ་ལག་ལེན་ག་འདྲ་བསྟར་དགོས་རེད་ནི། འཇུག་སེམས་ལ་ནི་ལག་ལེན་ག་འདྲ་བསྟར་དགོས་རེད་ལབ་ནི་ར། ཨ་ནི་དེ་ནི་ནི་ཁོང་ཚོ་གི་ examples ལབ་དང་ examples མང་པོ་ཅིག་སྤྲད་ཡོད་ས་རེད། ཨེ་འདྲ་སྡོང་པོ་གསེར་ལ་བྱུང་ན་ག་འདྲ་ཆགས་འགྲོ་གི་རེད་ལབ་ནི། རིན་པོ་ཆེ་རེད། ཨམ་སྡོང་པོ་ནི་སྡོང་པོ་ག་འདྲ་སྐྱེ་གི་རེད་ལབ་ནི་གཅིག་ཤོ་ལོ་ཀ་གཅིག་ནང་ལ་དེ་བཞག་ཡིན་ཟེར་ཕལ་ཆེར། ཀེ་ལ་སྡོང་པོ་འདྲ་བྱས་ན་ཀེ་ལ་གཅིག་སྐྱེ་ཚར་རྗེས་ལ་གཏུབ་ཟིན་ན་རྫོགས་འགྲོ་ཡ་འདྲ་བྱས་ན་དེ་ནས་མིན་པ་ག་འདྲ་བྱས་ནས་ཨམ་སྡོང་པོ་ནང་བཞིན་འདྲ་འབྲུ་ཡང་བསྐྱར་ཡང་བསྐྱར་བཏགས་བསྡད་དགོས་ག་འདྲ་བྱེད་དགོས་རེད་ལབ་ཡ་དེ་ནས་མང་པོ་ཅིག་འགྲེལ་བཤད་བརྒྱབ་ཤག་ར། ཡིན་ནའི་ད་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་མགོ་ཚོས་དགོས་འདུག་ལབ་ན་ར། གཞན་ལ་གནོད་པ་མ་བྱེད་ཡ། གཞན་ལ་སེམས་པ་གཏིང་ནས་བྱང་ཆུབ་སེམས་སླེབས་དགོས་ཡོད་མེད། ཨ་ནི་འདི་མི་ཚེ་དང་མི་ཚེ་མཇུག་ལ་སྐྱིད་པོ་བྱུང་དགོས་ན་བྱང་ཆུབ་སེམས་ཡིན་གཅིག་མིན་གཅིག་མགོ་ཚོས་ནས་སྐྱེ་དགོས་རེད། བྱང་ཆུབ་སེམས་ལབ་ཡ་དེ། ཨ་ནི་ཐར་པ་ཐོབ་ཡ་དེ་བསམ་བློ་བྱེད་ར། འོ་དེ་ལེའུ་དང་པོ་རེད་ཤག་ར། ལེའུ་གཉིས་པ་དེ་གལ་ཆེ་ཤོས་དེ་ལེའུ་གཉིས་པ་དེ་དེ་རེད་ཤག་སྡིག་པ་བཤགས་པ་ལབ་ནི་ར། ད་སྡིག་པ་བཤགས་པ་ལབ་ཡ་དེ་ལ་ཡན་ལག་བདུན་ལབ་ནི་ཡན་ལག་བདུན་ཁོ་རང་འགྲེལ་བཤད་ཅིག་རྒྱག་ཤེས་ས་ར། ཡན་ལག་བདུན་འགྲེལ་བཤད་རྒྱབ་ཤེས་ར། ཨ་ནི་སྡིག་པ་འདི་ག་ཅི་ནས་མར་བཤགས་དགོས་རེད་ལབ་ནི་ཡང་ཁོ་རང་གི་ཡང་ཨེ་འདྲ་ཅིག་གཙོ་བོ་ཅིག་རྒྱུ་མཚན་འདི་མར་འགྲེལ་བཤད་འདྲ་བོ་ཅིག་རྒྱག་དུས་ཙམ་པ་ལ་ར། Main foundation འདྲ་བོ་འདི་ད་ཁྱེད་རང་སྡིག་པ་འདི་ལ་ར། འགྱོད་པ་སྐྱེ་ལེགས་དང་སེམས་ནི་དངོས་གནས་ཀྱི་སྡིག་པ་རང་ནི་སེམས་པ་རང་ནི་སྡིག་པ་འདི་སྡིག་པ་བྱས་ཡིན་ལ་འདི་མི་ཚེ་གཅིག་པུ་བྱེད་མེད་པ་མི་ཚེ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ནས་ག་ཚོད་བར་དུ་སྡིག་པ་བྱས་ཡོད་འདི་ཚང་མ་ལ་ཁྱོད་རང་རང་གིས་བཤགས་པ་བྱས། འདི་ནས་ནི་བྱས་ནས་ནི་ཨེ་འདྲས་བསོད་ནམས་ག་འདྲས་བསགས་ཀྱི་ཡིན་ན་ད་གང་ཅི་ཡང་འདི་གཉིས་པ་འདི་མ་ཕྱིན་ན་ཡང་ next stage དེ་སླེབས་ཐུབ་ཀྱི་ས་མ་རེད། ཨ་ནི་ལེའུ་གསུམ་པ་འདི་འདི་རེད་ཤག་ལེའུ་གསུམ་པ་འདི་བྱང་ཆུབ་སེམས་ཀྱིས་ཡོངས་སུ་བཟུང་བ་ལབ་ནི། ད་ཡོངས་སུ་བཟུང་བ་ལབ་ན་ཨེ་འདྲ་རེད་ཤག་གལ་སྲིད་སེམས་ན་ད་སླེབས་པ་བྱས་བྱང་ཆུབ་སེམས་སླེབས་ཚར། ཨ་ནི་ཁྱོད་རང་སྡིག་པ་བཤགས་ཡ་གི་འགོ་ཚུགས། སྡིག་པ་བཤགས་ཡ་གི་ཨེ་འདྲ་ཡན་ལག་བདུན་དེ་ follow བྱེད་དུ་ཡོད་བྱས། Follow བྱེད་དུས་ཙམ་པ་ཡང་འདི་སླེབས་ཚར་རྒྱུ་ལ། མི་གི་བསམ་བློ་བཏང་སྟངས་ར་བསམ་བློ་འདི་ཡང་འགྱུར་བ་ཐེབས། མི་ང་ཚོ་གི་ལས་ཀ་བྱེད་སྟངས་འདི་བས་འགྱུར་བ་ཐེབས་རོགས་ར། ད་འདི་ཨེ་འདྲ་བྱས་ནས་ཚུར་བཟུང་བསྡད་ནས་ཨེ་འདྲ་གཏན་འཇགས་བསྡད་དགོས་ཡ་འདི་ག་འདྲ་བྱེད་ཀྱི་ཡིན་ན། ད་འདི་དངོས་གནས་ behavioral modification འདྲ་བོ་འདི་འདི་ནང་ལ་སླེབས་འདུག་ཡན་ལག་གསུམ་པ་ནང་། ལེའུ་གསུམ་པ་ནང་ལ། ཨ་ནི་འདི་ནང་ལ་གལ་ཆེ་ཤོས་འདི་ཁྱོད་རང་གི་ commitment བྱེད་ཡ་བྱས། ཨ་ནི་ཁྱེད་རང་འདི་བྱང་ཆུབ་སེམས་ལ་ commitment སླེབས་ཚར། Commitment འདི་སོ་སོ་རང་བྱས་ར་རང་དོན་གཞན་དོན་མི་གཞན་པ་ལ་བྱེད་ཡ་བྱས། ཨ་ནི་ཡང་མི་ཚང་མ་སུ་ག་འདྲ་ཅིག་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཡོད་རྒྱུ་མི་མཐོང་ན་འོ་འདི་ཚང་མ་ལ་དགའ་བསུ་སྐྱེ་དགོས་ཡ་བྱས་ར། ཨ་ནི་དགེ་བ་སེམས་ཅན་ཚང་མ་ལ་ཕན་བྱས་ར། ང་རང་ར་བོད་ཡིག་དཔེ་ངོ་བྲིས་ཤག་ར། ཡིན་ནའི་ང་རང་བོད་ཡིག་ང་རང་ཡག་པོ་ཀློག་ཤེས་མི་འདུག་དགེ་བ་སེམས་ཅན་ཚང་མ་བྱས་ར་བཀའ་དྲིན་ཆེན་པོ། ཨ་ནི་འོ་དེ་རེད་ཤག་ཨ་ནི་ཚང་མ་ལ་བཀའ་དྲིན་ཆེན་པོ་བརྩི་ནི། ཨ་ནི་ལེའུ་གསུམ་པ་ནང་ལ་འདི་དཔེ་སླེབས་ཀྱི་ཟེར་ཕལ་ཆེར། བསམ་བློ་བཏང་སྟངས་ག་འདྲ་བྱེད་ཀྱི་ཡིན་ལབ་ཞིག་དང་ག་བྱས་ནས་བྱང་ཆུབ་སེམས་ལེན་དགོས་ལབ་ཡ་དེ། གཅིག་ང་ཚོ་བོད་པའི་གི་ནང་ཆོས་དང་འབྲེལ་བ་མཉམ་དུ་ལྟ་ན། སེམས་ཅན་ཚང་མ་སོ་སོ་གི་མ་མ་ཆགས་པ་ཨ་མ་བྱེད་མ་མྱོང་རྒྱུ་ཡོད་མ་རེད་ཟེར་ནས། དེ་འདྲ་གཅིག་ཡིན་དུས་ཙམ་པ་ལ་ཚང་མ་སོ་སོ་མཉམ་དུ་ལ་ཕར་ལ་ཕན་ཐོགས་ཡོད་རེད། ཚུར་ལ་ཕན་ཐོགས་ཡོད་རེད། ཁོང་ཚོ་སྡུག་པོ་མྱངས་ན་ང་ཚོ་སྡུག་པོ་མྱངས་ན་གཅིག་པ་རེད་ལབ་ནས་སེམས་ལ་སླེབས་དགོས་ཡ་འདི་རེད་ནས་ཡང་། This modern and updated version འདྲ་བོ་ཅིག་ལྟ་ན་དེ་ག་གནས་སྐབས་ལ་ང་ལ་ལྟ་ན་ཨེ་འདྲ་སྐྱེ་བ་ཕྱི་མ་ང་མ་མ་ལྟ་ན་ཅིག་འདི་ལིག་ཡོད་ཟེར། ང་ཚོ་ཚང་མ་ད་ང་ཚོ་མི་དང་human animal ག་འདྲ་ཅིག་ཡིན་ན་ང་ཚོ་atom དང་DNAཚང་མ་འགྲོ་སྟངས་གཅིག་ཡིན་དུས་ཙམ་པ་ལ་སོ་སོ་ལ་ག་རེ་གི་དཀའ་ངལ་འཕྲད་ནས་སྡུག་པོ་མྱང་གི་འདུག་ན་འདི་same དཀའ་ངལ་དང་སྡུག་པོ་འདི་མི་ཚང་མ་ལ་མྱང་དགོས་རེད་ཟེར་ནས་སོ་སོ་ལ་དགའ་བའི་འདི་དགའ་བའི་གཅིག་པ། སྡུག་པའི་འདི་སྡུག་པའི་གཅིག་པ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་དབྱིན་ཇི་དང་མང་ཆེ་གི་ད་ཆོས་ཁག་གཞན་པ་འདི་ཚོ་གི་ལབ་སྟངས་གཅིག་པ་རེད། སོ་སོ་ལ་ག་རེ་བྱུང་གི་འདུག་ན་ཕར་ཕྱོགས་མི་ལ་བྱུང་གི་འདུག་དེ་འདྲའི་བསམ་བློ་བཏང་སོང་ན་ཕར་ཕྱོགས་ལ་གནོད་མ་བྱེད་ལབ་ཀྱི་ར། དེ་འདྲའི་བྱས་ནས་བསམ་བློ་བཏང་ནས་བི་ཁ་བྱས་ནས་ཅིང་ཨེ་འདྲའི་བསམ་བློ་བརྗེ་པོ་བརྒྱབ་ནས་གཟུགས་པོ་བྱེད་སྟངས་འདི་བརྗེ་པོ་རྒྱག་པ་མེད་འོ་དེ་ལི་ཡོད་ཟེར། ཨ་ནི་ང་ཚོ་ད་ལྟ་chapter འདི་ལྟ་དུས་ཙམ་པ་ལ་ལེའུ་བཞི་པ་ལབ་ཤག་ར། བཞི་པ། བཞི་པ་བག་ཡོད་བསྟེན་པ་རེད་ཤག་ར། ཨ་ནི་འདི་ནང་ལ་འོ་འདི་ལ་ད་ལྟ་ང་ཚོ་ཤོ་ལོ་ཀ་ཁ་སང་གསུམ་སྦྱངས་ར། གསུམ་སྦྱངས་དུས་ཙམ་པ་ལ་ར། ངེད་ཀྱི་དང་པོ་ཉིད་ལ་ར་ཨིན་ཇི་ནང་ལ་ར་ཁོང་ཚོ་ཤོ་ལོ་ཀ་stanza ར། ཚིག་རེ་རེ་ཧ་ཅིག་ར་ཨིན་ཇི་ནང་ལ་མདོར་བསྡུས་བྱས་ནས་summarize བྱས་ར། ཨ་ནི་དེ་རྗེས་ལ་ནི་བོད་ཡིག་ནང་ང་རང་ར་ཏིས་གོ་ཚོད་ཐབས་ཤེས་དང་ར། ཨིན་ཇི་ནང་ལ་stanza དང་པོ་དེ་ད་འདི་རེད་ཤག་ཁྱོད་རང་མི་ལ་generous ག་འདྲས་བྱེད་ཀྱི་ཡིན་ལབ་ནི། གལ་སྲིད་ནི་འོ་འདི་stanza གི་main point ག་རེད་ཤག་ལབ་ན་གལ་སྲིད་ཁྱེད་རང་བསམ་བློ་བཏང་ནི་ར། གཅིག་ལ་སྦྱིན་པ་བཏང་དགོས་དྲན་སོང་ན་དེ་མ་བཏང་ན་ཁྱེད་རང་དམྱལ་བ་ནང་སྐྱེ་གི་རེད། ཁྱེད་རང་སེམས་ཅན་ནང་སྐྱེ་གི་རེད་ལབ་ཡ་དེ་གཅིག་བྱུང་ཤག་ར། ཨ་ནི་གལ་སྲིད་ཁྱོད་རང་མི་ལ་གཅིག་སྤྲད་ཀྱི་ཡིན་ལབ་ནས་མ་སྤྲད་ཨེ་བྱས་ནས་གང་ཅི་ད་གང་ཅི་བསམ་ན་བྱས་ཡ་ཅིག་འདུག་སེམས་པ་ནག་པོ་བྱེད་ལབ་འདི་ནང་ལ་ཚུད་འདུག་ར། stanza དང་པོ་འདི་ནང་། ཨ་ནི་stanza གཉིས་པ་འདི་ལ་གལ་སྲིད་ཁྱོད་རང་བོད་པ་ཚིག་འདི་འདི་རེད་ཤག་རྒྱལ་བ་རིན་པོ་ཆེ་ལ་ཡོད་ས་ཕལ་ཆེར་ངས་ཁོང་རྒྱལ་བ་རིན་པོ་ཆེ་བྲིས་ཤིང་ངས་བླ་ན་མེད་པ་ལ་ནི་གང་ཅི་ང་ཚོའི་highest level of happiness ལ་ཡོད་ཤག་ཏོ། དེ་འདྲའི་འདྲ་བོ་ཅིག་ཁྱོད་རང་སླེབས་དགོས་ཡོད་ན་ཨ་ནི་ཨིན་ཇི་ནང་ངས་ཧ་ཁྲིད་ལ་ན་there's no path forward to happiness ལ་ནི་གལ་སྲིད་ཁྱོད་རང་མི་ཚེ་འདི་ན་སྐྱིད་པོ་མི་ཚེ་མཇུག་ལ་སྐྱིད་པོ་ག་འདྲ་ཅིག་བྱུང་དགོས་དྲན་ན་འདི་མཐོ་ཤོས་འདི་སྐྱིད་པོ་འདི་མ་བསམ་བར་དུ་ཁྱོད་རང་སླེབས་ཀྱི་མ་རེད་ལ་ནི་ར། ཨ་ནི་འདི་ནང་ལ་story འདི་བི་ལེཤ། གང་འདི་ན་ཅིག་ན་story འདི་སྐོར། story འདི་ལེན་ཟེར་ཕལ་ཆེར་འདི་ལག་པ་གཏུབ་བྱ་རེད་ལབ་ཡ་འདི། མི་གཅིག་གིས་ལག་པ་སློང་རེད་ལེན་སློང་ཚར་རྗེས་ལ་ནི་ཁྱེད་རང་ལག་པ་འདི་གཡས་པ་གིས་གཏུབ་ནས་གཡོན་མ་ནས་སྤྲད་དུས་ཙམ་པ་ལ་ཨ་ནི་བྱང་ཆུབ་སེམས་སྡོམ་པ་ཤོར་ལེན་སྡོམ་པ་ཤོར་ནས་ཁོ་ཡང་བསྐྱར་བྱང་ཆུབ་སེམས་དཔའ་ཆགས་འདུག་ལབ་འདུག་ནི་འདི་བྱང་ཆུབ་སེམས་དཔའ་ཆགས་རེད་ལབ་ཡ་འདི། ནི་ཧ་གོ་ཐུབ་མ་རེད་ལབ་ནི་I think ཞི་བ་ལགས་ཀྱི་response དེ་ཨེ་འདྲ་རོ་ཞིག་སྤྲད་ཤག་ཁྱེད་རང་གིས་ཧ་གོ་ཐུབ་མ་རེད། འདི་ཁོང་རང་བྱང་ཆུབ་སེམས་དཔའ་རང་གིས་ཧ་གོ་གི་རེད། ཁྱེད་རང་ཧ་མ་གོ་དུས་ཙམ་པ་ལ་ཁྱེད་རང་རང་གི་གལ་ཆེ་ཤོས་དེ་འདི་རེད་ཤག་སེམས་པ་ཐག་པ་ནས་མི་ལ་རྗེས་སུ་ཡི་རང་བྱས་བྱས། ཨ་ནི་stanza འདི་ན་གལ་ཆེ་ཤོས་འདི་རེད་ཤག་གལ་སྲིད་སེམས་ཅན་ཚང་མ་ལ་ཁྱོད་རང་བསམ་བློ་བཏང་གི་ཡོད་ན་ཁོང་ཚོ་ལ་མགོ་སྐོར་མ་བཏང་ལབ་ནི་ཡང་ཡིན་འདི་ཏིས་ཅིག་རྫུན་མ་འདྲ་བོ་ཅིག་ལས་ཀ་མ་བྱས་ལབ་ནི་ར། འོ་དེ་འདྲའི་འདྲ་བོ་ཅིག་ཤོ་ལོ་ཀ་གཉིས་པ་དེ་འོ་དེ་འདྲའི་འདྲ་བོ་ཅིག་བྱས་ཤག་ར། ཨ་ནི་ཤོ་ལོ་ཀ་གསུམ་པ་དེ་བི་གཉིས་པ་དང་གསུམ་པ་ཏིས་ངས་འབྲེལ་བ་ཐེབས་ཤག་གསུམ་པ་དེ་བི་main འོ་དེ་འདྲའི་འདྲ་བོ་རེད་ཤག་གལ་སྲིད་ཁྱེད་རང་གི་བྱང་ཆུབ་སེམས་དཔའ་སྡོམ་པ་ཤོར་སོང་ན་ཨ་ནི་ག་འདྲ་བྱས་ནས་སྐྱེ་བ་རྗེས་མ་བྱུང་གི་རེད། སྐྱེ་བ་གང་ཡོང་གི་རེད། ཨ་ནི་ཁོ་རང་གི་ཡང་cause and effect ཡོད་ར། ཁྱེད་རང་འདི་གི་གྲུབ་འབྲས་འདི་ག་འདྲ་བྱུང་གི་རེད་ལབ་འདི་འདི་སངས་རྒྱས་དང་སངས་རྒྱས་རྣམ་པ་མ་ཤེས་ཧ་གོ་གི་མ་རེད་ལབ་ནི། ཨ་ནི་འོ་འདི་རང་རེད། ཁ་ཅིག་ཤོ་ལོ་ཀ་གསུམ་སྦྱངས་ཤག་ང་ཚོ། ཞི་བ་ལགས་ཀྱིས་གཉིས་པ་དང་གསུམ་པ་ངེད་གཉིས་ཀྱི་summary མཉམ་དུ་ར་མཉམ་དུ་བྱས་ཤག་འོ་ལགས་སོ། ཐུགས་རྗེ་ཆེ། བསྟན་སྒྲོལ་དཀར། དཔེ་ཡག་པོ་ཤེས་སོང་། བསྟན་སྒྲོལ་དཀར་གསར་པ་གསར་པ་རེད་བ། འདི་ལ་ད་མང་ཤོས་དེ་ལ་ང་ཚོ་ལམ་རིམ་འཛིན་གྲྭ་དང་སྤྱོད་འཇུག་འཛིན་གྲྭ་གཉིས་གཅིག་པ་གཅིག་པ་འདྲ་བོ་ཆགས་ཡོད་རེད། མི་མང་ཤོས་དེ་ད་འདི་ཁོང་ཚོ་བྱས་ན་ད་ལོ་གཉིས་ཟིན་འགྲོ་བྱས་ཡོད་རེད། སྤྱི་ཟླ་8པ་ནང་ལ། འདི་བྱེད་དུས་བསྟན་སྒྲོལ་དཀར་དེ་སླེབས་ནས་ཟླ་ཁ་ཤས་ཀྱི་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ན་ཡང་བསྐྱར་ཞིབ་བྱས་པ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་བསྐྱར་ཞིབ་བྱེད་ཀྱི་ཡིན་ཟེར་བ་ཙམ་གྱིས་དེ་འདྲའི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ང་ཚོ་བསྐྱར་ཞིབ་བྱེད་རོ། གལ་སྲིད་ཤེས་སུ་དེ་ཁོ་བསྐྱར་ཞིབ་བྱེད། ཨ་ནི་ཁོ་གི་མིའི་ཕར་ཚུར་ང་ཚོ་མཐོང་བྱེད་འགྲོ་ན། འཛིན་གྲྭ་གཅིག་པ་དང་ཆོས་གྲོགས་གཅིག་པ་དང་ངོ་ཤེས་པ་ཆགས་སྐྱིད་པོ་འདྲ་བོ་ཆགས་འགྲོ་གི་འདུག་མི་ཟེར་བ་དེ་ཁོ་སེམས་ཅན་ཡིན་ན་ཁོ་རང་ཚོ་ངོ་ཤེས་པ་དགོས་ཡོད། དུད་འགྲོ་དེ་ཚོ་ཡིན་ན་ང་ཚོ་ཕར་ཚུར་ངོ་ཤེས་པ་ཆགས་ཨེ་འདྲ་བྱེད་འགྲོ་ན། བསྐྱར་ཞིབ་བྱེད་ཨ་ནི་ངོ་ཤེས་པ་ཆགས་ཕར་ཚུར་བྱེད་འགྲོ་ན་ཡག་པོ་འདུག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་འགྲོ་ཁ་དང་པོ་དེ་འདྲ་རེད། ཨ་ནི་དེ་འགྲོ་ཁ་དེ། ང་ནང་ཆོས་ཀྱི་སྦྱོང་དགོས་འདུག་ཟེར་དེ་འགྲོ་ཁ་ཡིན། ཨ་ནི་ག་རེ་ཀྱི་སྦྱོང་དགོས་འདུག་དེ་ཡིན་ན་ད་ང་དབྱིན་ཇིའི་ནང་ལ་ཏོག་ཙམ་སྦྱོང་མྱོང་། ཨ་ནི་བོད་པའི་སྐད་སྟེང་ལ་ཞེ་དྲག་སྦྱོང་མྱོང་མེད། ང་ཤེས་ཀྱི་མེད་ཟེར་རེད། ད་ངས་འདི་ལབ་རེད། ཁྱོད་རང་འཛིན་གྲྭ་སླེབས་ཤོག་ལབ་རེད་ད། ག་རེ་ཟེར་ན་ཁྱོད་རང་སྤྱོད་འཇུག་འཛིན་གྲྭ་སླེབས་ཤོག་ལམ་རིམ་འཛིན་གྲྭ་སླེབས་ཤོག་ཨ་ནི་དང་པོ་ཤེས་ཀྱི་འདུག་དང་མི་འདུག་ཅིག་ལྟ། ཁོང་ཚོ་མཉམ་དུ་ཤེས་པ་ཡིན་ན་ཡག་ཤོས་རེད། ཨ་ནི་སོ་སོ་གཅིག་པུ་འཛིན་གྲྭ་ཅིག་སླེབས་པ་ཡིན་ན་ཡང་ཏོག་ཙམ་དཀའ་ལས་ཡོད་རེད། ག་རེ་ཟེར་ན་མཚམས་མཚམས་སོ་སོ་འགྲོ་མ་ཐུབ། ཨོ་ད་ང་དེ་རིང་འགྲོ་ཐུབ་མ་སོང་། ག་རེ་བྱེད་ཀྱི་རེད་བསམ་བསམ་འདྲ་བོ་སྐྱེས་ཀྱི། ཕར་ཕྱོགས་དེ་ད་སླེབས་མི་འདུག་བསམ་བསམ་འདྲ་བོ་སྐྱེས་ཀྱི། ཨ་ནི་སྤྱོད་འཇུག་དང་ལམ་རིམ་དེ་ཚོ་མཉམ་དུ་འགྲོ་བྱས་ན་དེ་རིང་འགྲོ་ཐུབ་ན་དེ་རིང་རེད། དེ་རིང་འགྲོ་མ་ཐུབ་ན་སང་ཉིན་བྱས་ནས་འགྲོ་ཆོག་རེད། ཨ་ནི་རི་ཀོཌ་ཉན་ཉན་བྱེད་ཆོག་རེད། ཨ་ནི་ཡག་པོ་ཡོད་རེད། ཁྱོད་རང་དེ་ནི་སླེབས་ཤོག་ལབ་ཡིན། དེ་འགྲོ་ཁ་ཁ་ཐུག་དེ་འདྲ་ལབ་དུས། ཅིག་ཕོག་ཡོད་མ་རེད་བ། ཡ་ཡ་ལགས་སོ། གཞན་མ་གཏོགས་མི་ཡིས་མང་པོ་ཅིག་ཕོག་ཡོད་རེད། སྐད་ཆ་དེ་བཤད་འོ་དེ་ཡ་ཁྱད་མཚར་ང་ཅག་ལབ་རོགས་ལབ་དུས་ལབ་མ་སོང་བསམ་བསམ་འདྲ་བོ་ཨེ་འདྲ་གི་བྱུང་ཡོད་མ་རེད། དེ་རྗེས་སུ་ཡི་རང་དགོས་ཟེར་གི་མ་རེད། ཨེ་པི་རི་ཤི་ཨེ་ཤན་ཟེར་གི་མ་རེད། འོ་དེ་འདྲ་བྱེད་ཡ་ཡིན། ཨ་ནི་ངས་ད་དེ་ལབ་ཡིན་དེ་འགྲོ་ག་ཁྱོད་རང་བོད་པ་ཡིན་པ་ཡིན་ཙང་ནང་ཆོས་བོད་པའི་སྐད་ནང་ལ་ཡིན་གཅིག་མིན་གཉིས་སྦྱོང་དགོས་རེད་ཟེར། ཁྱོད་རང་དབྱིན་ཇི་སྟེང་ནས་སྦྱོང་ཡ་ཡོད་མ་རེད་ཟེར། སྤྱིར་བཏང་དབྱིན་ཇིའི་རིག་གཞུང་དང་དེ་ཚོ་ངས་སྡུག་ཅག་རེད་ད་ལབ་ཡོད་མ་རེད་རོ། ཡིན་ན་བོད་པའི་གི་ཆོས་ཟེར་བ་དེ་བོད་པའི་སྐད་ནང་ལ་ཡོང་ཡོད་པ་ཡིན་ཙང་། དེ་བོད་པའི་སྐད་ནང་ལ་སྦྱོང་བ་ཡིན་ན་རྦད་དེ་བྲོ་བ་ལོགས་ཀ་རེད། དེ་ཡིན་པའི་གི་རྒྱུ་མཚན་ག་འདྲ་ཅིག་སླེབས་རེད་ཟེར་ན་ང་ཚོ། ཁྱོད་རང་ཚོ་རྒྱ་གར་དང་བལ་ཡུལ་སྐྱེས་ནས་སླེབས་འོང་ཆོག་རེད། ཡིན་ན་དེ་ལ་ཨ་མི་རི་ཀ་ལ་རྒྱ་གར་དང་དེ་བལ་ཡུལ་གྱི་ཟ་ཁང་དེ་འདྲ་ཡོད་རེད། ཇ་མངར་མོ་བཏུང་བ་སོང་བ་ཡིན་ན་རྒྱ་གར་ཇ་མངར་མོ་རེད་ལབ་རེད། རྒྱ་གར་ཟ་ཁང་རེད་རེད་ཡ། རྒྱ་གར་ཟ་ཁང་རེད། རྒྱ་གར་ཇ་མངར་མོ་རེད། ཡིན་ན་བྲོ་བ་ཁོ་རང་ཡོད་མ་རེད་དེ། བྲོ་བ་ཡོད་མ་རེད། གལ་ཁོ་རྒྱ་གར་ལ་ཕར་སོང་ནས་དེ་ཇ་དེ་གཅིག་བཏུང་བ་ཡིན་ན་བྲོ་བ་རྦད་དེ་ལོགས་ཀ་འདྲ་བོ་སླེབས་ཡ་ཡོད་རེད། ཨ་ནི་དེ་ལ་ཁྱོད་རང་ཚོ་པི་ཛ་འདྲ་བོ་ཟ་དེ་འདྲ་ཅིག་མེག་ཌོ་ནལ་ཟ་བ་ཡིན་ན་བྲོ་བ་ཡོད་རེད། འདི་རྒྱ་གར་ལ་ཕར་སོང་ནས་གཅིག་ཟ་བ་ཡིན་ན་བྲོ་བ་ཁོ་རང་རྦད་དེ་ལོགས་ཀ་རེད། ཡོད་མ་རེད། དེ་མིང་དེ་གཅིག་པ་རེད། ཀམ་པ་ནི་གཅིག་པ་རེད། དེ་ན་ཡིན་ན་ཡང་རྦད་དེ་བྲོ་བ་དེ་ལོགས་ཀ་རེད། ནང་ཆོས་དེ་ཙམ་གྱིས་ཚིག་མ་རེད། ང་ཚོ་བོད་པའི་ནང་ཆོས་དེ་གཅིག་པ་རེད་དེ། དབྱིན་ཇིའི་ནང་ལ་ཚུར་བསྒྱུར་བའི་གི་སྐབས་མཚམས་ལ། ནང་ཆོས་ནང་ལ་ཡོད་བོད་པའི་སྐད་ནང་ལ་ཡོད་ཅོག་མང་པོ་ཞིག་གི་ཁ་ཐུག་བསྒྱུར་ཡ་ཡོད་མ་རེད། ད་ཁ་བསྒྱུར་བ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད་ཁོང་ཚོ་ལ། ཁོང་ཚོ་ཉན་ན་སྙན་པོ་ཡོད་མ་རེད། ང་ཚོ་བཤེས་གཉེན་བསྟེན་ཚུལ་ཟེར་ཡ་འདྲ་བོ། ཨ་ནི་དགེ་རྒན་རྩ་ཆེན་པོ་རེད་ཟེར་ཡ་འདྲ་བོ། ཨེ་འདྲ་མང་པོ་ཅིག་ལབ་ན། ད་དབྱིན་ཇི་དེ་ཚོ་ཁོ་རང་ཚོ་རྩ་ཆེན་པོ་རེད་ལབ་དུས་མི་འདོད། ད་དེ་ཁྱད་མཚར་འདྲ་བོ་ཅིག་མི་འདོད་བསམ་བསམ་འདྲ། འདི་ང་ཚོ་འགྲེལ་བཤད་རྒྱག་ས་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ལབ་པ་ཡིན་ན་ཁོ་རང་ཚོ་རིག་གཞུང་གི་རྒྱབ་ལྗོངས་དེ་མེད་པ་ཡིན་ཙང་ཨ་ནི་ཤེས་ས་ཡོད་མ་རེད། དེའི་སྐོར་ལ་མང་པོ་མ་ཅིག་ཡིག་སྒྱུར་བྱས་ནས་དེབ་ནང་ལ་དཔར་བ་ཡིན་ན་ཕར་ཕྱོགས་མི་ལ་ཚོར་བ་གླེང་མ་རེད། ཨ་ནི་མང་པོ་ཡོད་མ་རེད། ང་ཚོའི་རིག་གཞུང་ནང་ལ་དེ་འགྲེལ་བཤད་རྒྱག་དཔེ་ཆའི་ནང་ལ་གང་ཡོད་པ་དེ་འགྲེལ་བཤད་རྒྱག་ཡོང་དུས་ང་ཚོ་ཆུང་ཆུང་སྐབས་ལ་ཕ་མ་དང་དེ་གི་གོམས་གཤིས་ཡོད་པ་ཡིན་ཙང་། ཁོའི་ཚོར་བ་ནང་ལ་ཡིད་ཤ་ཤ་འདྲ་བོ་ཅིག་ཁོ་འདི་ལ་བྲོ་བ་ཅིག་ཡོད་རེད། དེ་ཤེས་ཡོང་དུས་ཁོ་རང་བྲོ་བ་ཅིག་ཡོད་རེད། ཁོ་རང་ང་ཚོ་གི་རིག་གཞུང་གི་རྒྱབ་ལྗོངས་ཕ་མ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་རེད། ཨ་ནི་ང་ཚོ་གི་དགེ་རྒན་ཟེར་ཡ་རྩ་ཆེན་པོ་ཞེ་པོ་རེད་ཟེར་ལབ་པ་ཡིན་ན་ཨོ་ཡིད་ཤ་ཤ་འདྲ་བོ་ཅིག་ཡོད་རེད། དབྱིན་ཇི་ལ་དེ་འདྲའི་མང་པོ་ཅིག་ལབ་པ་ཡིན་ན་ཨ་ནི་ཞེ་པོ་ཞེ་པོ་དེ་བྲོ་བ་ཡོད་མ་རེད། དེ་མེད་པ་ཡིན་ཙང་འགྲེལ་བཤད་མང་པོ་ཞེ་དྲག་རྒྱག་ས་ཡོད་མ་རེད། དེ་རྒྱག་ས་མེད་པ་ཡིན་ཙང་ནང་ཆོས་དེ་ཆ་ཚང་དེ་ལ་སླེབས་ཐུབ་ཡ་ཡོད་མ་རེད། སླེབས་ན་ཁོ་ཚོ་ལ་ཕན་ཐོགས་ཡོད་མ་རེད། དེ་མང་པོ་ཆ་ཚང་གང་ཡོད་པ་དེ་བསྒྱུར་བ་ཡིན་ན་བྲོ་བ་སླེབས་མ་རེད། ང་ཚོ་སྐད་ཡིག་རིག་གཞུང་གི་རྒྱབ་ལྗོངས་ཆེ་ཆུང་ག་རེ་ཡོད་ཟེར་ན། འདི་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་རྟག་པར་རེ་བཞིན་གསུང་ཆོས་དེ་འདྲ་གསུང་བའི་སྐབས་སུ། གད་མོ་སློང་ཡ་ཇོག་ཟེར་གི་མ་རེད། ཨེ་འདྲ་མང་པོ་གསུང་གི་རེད། ཡིན་ན་དབྱིན་ཇི་དེ་ཚོའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཇོག་དེ་འདྲའི་སློང་གད་མོ་སློང་། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གད་མོ་ཤོར་ཤོར་གནང་གི་འདུག་དབྱིན་ཇི་དེ་ཚོ་གད་མོ་ཅིག་ཤོར་ཡ་མི་འདུག་ག་གེ་གད་མོ་ཤོར་ཡ་ཡོད་མ་རེད། ག་རེ་ཟེར་ན་དེའི་རིག་གཞུང་རྒྱབ་ལྗོངས་དེ་ཡོད་མ་རེད། ཁོང་རང་ཚོ་ཡི་ཁ་ཆར་གི་རྒྱབ་ལྗོངས་དེ་བེག་གྲའུན་ཌི་དེ་ཡོད་མ་རེད། བེག་གྲའུན་ཌི་དེ་མེད་པ་ཡིན་ཙང་ཚོར་བ་ཟེར་གི་ཁོ་ཡོད་མ་རེད། དེ་གད་མོ་ཤོར་ཡ་ཅིག་ཁོ་ཡོད་མ་རེད། ང་ཚོ་དེ་ཅིག་ལབ་པ་ཡིན་ན། རྟ་ལམ་བོང་གུས་བཀག་ཟེར་བ་ཡིན་ན། ད་དེ་ཁྱད་མཚར་ཞེ་པོ་རེད་དྲན་རོགས། རྟ་འགྲོ་སའི་ལམ་ཁ་བོང་གུས་བཀག་ཟེར་ན། དབྱིན་ཇི་ལ་དེ་ལབ་ན་གོ་ཡ་ཚོར་ཡ་ཅིག་ཁོ་ཡོད་མ་རེད། རྟ་ལམ་བོང་གུས་བཀག་ཟེར་ན་ད་ག་རེ་གད་མོ་ཤོར་ཡ་ཡོད་རེད་དྲན་རེད། ད་དེ་ང་ཚོ་དེའི་ཚིག་དེ་ལབ་པ་ཡིན་ན། ཕར་ཕྱོགས་ཀྱི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། ཨ་མཆོག་ནང་ལ་ལབ་ཡོང་དུས་སྟག་ལྷ་བོང་གུས་བཀག་ཟེར་དུས་མ་འཇོག་ཅོག་འཇོག་མདོག་བྱས་ནས་བྱས་དེ་ག་དེ་ལ་གོ་ཡོང་གི་རེད། ད་ག་རང་ལ་སྟག་ལྷ་བོང་གུས་བཀག་སོང་ཟེར་ལབ་ཡོང་དུས་འདི་གི་རིག་གཞུང་གི་རྒྱབ་སྐྱོར་དེ་ཁྱད་པར་ཞེ་པོ་སླེབས་རེད། ཕར་ཕྱོགས་ལ་ཨ་མཆོག་གོ་ཨ་ནི་དེ་འདྲས་སླེབས་རེད། ཚིག་གཅིག་པ་གཅིག་རྐྱང་ལབ་ན་རིག་གཞུང་གི་རྒྱབ་སྐྱོར་གྱི་སྟེང་ནས། ཁྱོད་རང་ད་ཕ་མ་དེ་ཚོ་གིས་སྤུ་གུ་ལ་ཅིག་ལབ་པ་ཡིན་ན། སྐད་ཆ་ཅིག་ལབ་པ་ཡིན་ན། ད་སྤུ་གུ་དེ་ཏོག་ཙམ་མ་འགྲིག་འདྲ་བོ་ཏོག་ཙམ་བྱས་པ་ཡིན་ན། ད་ཆེན་པོ་ཆགས་རེད། ད་འཇོན་པོ་བྱུང་སོང་ཟེར་ལབ་པ་ཡིན་ན། ག་རེ་གོ་གི་རེད་སྤུ་གུ་གིས། ཨོ་ད་ང་ཅིག་ཕ་གི་ལ་བཀའ་བཀྱོན་གཏོང་ཡོང་འདུག་བསམ་བསམ་ན་རིག་གཞུང་གི་རྒྱབ་ལྗོངས་དེ་གིས། ད་ཆེན་པོ་ཆགས་རེད། ད་ཁྱོད་རང་འཇོན་པོ་ཆགས་འདུག་ཟེར་ཅིག་ལབ་པ་ཡིན་ན། འདིའི་ཚིག་གི་རྒྱབ་ལྗོངས་དེ་སོ་སོ་མ་འགྲིག་པ་ཞིག་བྱས་བཞུགས་ན། དེ་ལ་བརྟེན་ནས་གོ་རྒྱུ་ཅིག་ད་ང་བཀའ་བཀྱོན་གཏོང་ཡོང་འདུག་བསམ་བསམ་སེམས་ནང་ལ་ཡོད་རེད། སོ་སོ་ལས་ཀ་ཡག་པོ་ཅིག་བྱས་བཞུགས་པ་ཡིན་ན། ཨོ་ད་ཆེན་པོ་ཆགས་འཇོན་པོ་ཆགས་སོང་ད་ཟེར་ན། སོ་སོ་ང་རྒྱལ་སྐྱེ་བ་རེད། ཨོ་ད་ང་ཡག་པོ་བྱས་ཡོད་དོ། ཕ་མ་དགའ་ཡོང་འདུག་དྲན། ཚིག་གཅིག་པ་གཅིག་རྐྱང་རེད། ཚིག་གཅིག་པ་གཅིག་རྐྱང་ལབ་ཡོད་རེད། ལབ་ན་ཡང་རིག་གཞུང་གི་རྒྱབ་ལྗོངས་ཀྱི་སྟེང་ནས་གོ་བ་ལོགས་ཀ་ལོགས་ཀ་ལེན་ཡག་མང་པོ་ཞིག་ཡོད་རེད། གོ་བ་འདི་གོ་བ་ལེན་ཡག་དང་རིག་གཞུང་མང་པོ་ཞིག་འོ་འདི་ཁྱད་པར་ཞིག་ཡོད་རེད། ཨ་ནི་ད་དབྱིན་ཇིའི་ནང་ལོགས་ལ་ནང་ཆོས་དེ་ཚོ་སངས་རྒྱས་ཀྱི་ས་ཟེར་ཡག་འདྲ་བོ་འདྲ་དང་། སངས་རྒྱས་ཟེར་ཡག་འདྲ་བོ་འདྲ་དང་། ཐར་པ་ཟེར་ཡག་འདྲ་བོ་འགྲེལ་བཤད་ཞུ་ཞུ་རྒྱབ་ས་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་ལ་འདི་མང་པོ་ཅིག་ལབ་པ་ཡིན་ན་མགོ་འཐོམ་ཡག་ཅིག་མ་གཏོགས། ད་ག་ལ་འདིར་དེ་འདྲ་ཅིག་ག་པར་ཡོད་རེད་ད་བསམ་བསམ་འདྲ་བོ་ཅིག་ད་དེ་ག་འདྲ་འདྲ་བོ་ད་ག་རེ་རེད་བསམ་བསམ་འདྲ་བོ་མ་གཏོགས་པ་ལ་འདི་གི་རིགས་དེ་ཚོ་ཤེས་ས་ཞེ་དྲག་ཡོད་མ་རེད། ང་ཚོ་གི་དཔེ་ཆའི་ནང་ལ་ཡོད་པ་དེ་ད་རང་ལ་མར་བླུག་ཡག་ཡོད་མ་རེད། ཁོ་ཚོ་གི་ལབ་པ་ཡིན་ན་ཁོ་ཚོ་ཨ་མཆོག་ནང་ལ་ཞེ་དྲག་འགྲོ་གི་མ་རེད། ཨ་ནི་དམྱལ་བ་དང་སྡུག་བསྔལ་དང་མང་པོ་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་དཔེ་ཆའི་ནང་ལ། ད་དེ་འདྲ་ཅིག་སྡུག་བསྔལ་ཅིག་ག་པར་ཡོད་རེད། ད་དེ་འདྲ་ཅིག་སུ་ཡོད་རེད་བསམ་བསམ་འདྲ་བོ་ཞུ། ད་ང་ཚོ་སྒོམ་བརྒྱབ་ན་ད་ལྟ་ཕན་ཐོགས་ཡོད་རེད། ད་ལྟ་སེམས་ལ་སྐྱིད་པོ་ཡོད་རེད། ད་ལྟ་བདེ་སྐྱིད་ཡོད་རེད། མི་ཚང་འཆམ་པོ་ཡོང་གི་རེད། ཕ་མ་དང་སྤུ་གུ་ལ་ཅིག་ཡོད་རེད་ཟེར་ན། ཨོ་ད་དེ་ལ་ཅིག་འདུག་བསམ་བསམ། ཕྱོགས་མང་པོ་ཞེ་པོ་ཅིག་ཤེས་ས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དཔེ་ཆའི་ནང་ལ་ཡོད་ཕྱོགས་དེ་མང་པོ་ཞེ་པོ་ཅིག་ཤེས་ས་ཡོད་མ་རེད་ཁོང་ཚོ་ལ། དབྱིན་ཇིའི་ནང་ལོགས་ལ་ནང་ཆོས་ཆ་ཚང་བ་དེ་སླེབས་ཀྱི་མ་རེད། སླེབས་པ་ཡིན་ན་ཁོང་ཚོ་ཨ་མཆོག་ལ་འགྲོ་གི་མ་རེད། དེ་འབྲེལ་བ་ཞེ་དྲག་ཡོད་མ་རེད། ཁོང་ཚོ་དེ་རིག་གཞུང་དང་འབྲེལ་བའི་གི་སྐད་ཆ་དང་འབྲེལ་བའི་གི་དེ་སྐད་ཆ་བྱས་ཏེ་བཤད་དགོས་རེད། ངས་ཁྱེད་དེ་བྱེད་དུས་ཡི་གེ་མེད་ཉིད་ནང་ཆོས་དེ་བསྟན་འགྲོ་ཁ་ད་ལྟ་བོད་པའི་སྐད་སྟེང་ལ་སྦྱོང་དགོས་རེད་ལབ་ཡོད། ཁྱོད་རང་ཡི་གེ་མེད་ཉིད་ཁྱོད་རང་བོད་པ་རེད་བ་ལབ་ཡོད། ག་ཤེས་ན་མ་ཤེས་ན་དབྱིན་ཇིའི་སྐད་དེ་ང་ཚོ་second language རེད། ག་རེ་བྱས་ན་མ་བྱས་ན་རིག་གཞུང་རྒྱབ་སྐྱོར་དེ་ཞེ་པོ་ཞེ་པོ་སླེབས་ཐུབ་མ་རེད། ཆུང་ཆུང་སྐབས་ལ་བོད་པའི་ནང་བོད་པའི་ཁོར་ཡུག་ནང་ལ་འཚར་ལོངས་བྱུང་། ཨ་ནི་ད་ལྟ་འབྲེལ་བ་སོ་སོ་མང་ཆེ་ཤོས་བོད་སྐད་རྐྱང་རྐྱང་རྒྱབ་སྟེ་བསྡད་པ་ཡིན་ཙང་དབྱིན་ཇི་གི་དེ་ཞེ་པོ་ཞེ་པོ་ཅིག་རིག་གཞུང་གི་རྒྱབ་སྐྱོར་དེ་ག་རེ་མེད་དགོས་ཁ་ཕྱེ་ན་ཞེ་པོ་ཞེ་པོ་སླེབས་ཐུབ་མ་རེད་ཅེས་སྐད་ཆ་གོ་རྒྱུ་སླེབས་ཡག་སོ་དོ། འོ་དེ་འདྲ་ཅིག་ལབ་ཡིན། ད་དེ་གཞུང་ཐོག་དེ་དེ་འདྲ་ཅིག་རེད་ད། ཨོ་སྦྱོང་དགོས་རེད་ཟེར། ད་འགྲེལ་བཤད་རྒྱག་ཡག་དེ་ང་ཚོ་དེ་ཡི་གེ་མེད་ཉིད་རྒྱབ་དགོས་འདུག་ཆ་ཚང་གི་ག་ཚད་ས་ས་ཐོབ་ཐོབ་འདྲ་བོ་སོ་སོ་གི་འགྲེལ་བཤད་ཅིག་རྒྱབ་པ་ཡིན་ན་ཨ་ནི་མང་ཤེས་འདུག་དོ་སྣང་མང་སླེབས་འདུག་ཨ་ནི་ཡི་གེ་དེ་ལ་དོ་སྣང་ཡི་གེ་མེད་ཉིད་སྤྲད་དགོས་རེད། ཡི་གེ་དེ་ལ་དོ་སྣང་ཡི་གེ་མེད་ཉིད་དོ་སྣང་མང་ག་ཚད་ས་སྤྲད་པ་ཡིན་ན་ཨ་ནི་མང་མང་མང་ཡར་རྒྱས་འགྲོ་གི་རེད། ཨ་ནི་ཡི་གེ་ཀློག་ཡག་དེ་གང་ག་ལ་ཁྱོད་ཚོ་ལ་ཀློག་བཅུག་བཅུག་བྱས་ཡིན་ད། ཨ་ནི་ཡི་གེ་ཡག་པོ་ཀློག་མཁན་ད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 བྱངས་ཅན་དེ་འདྲ་ཡོད་ས་མ་རེད། ཨ་ནི་ཁོ་ཡག་པོ་ཀློག་འདུག་ཡི་གེ། འོ་དེ་འདྲའི་འདྲ་བོ་ཡོང་ཏོག་ཙམ་ཀློག་པ་ཡིན་ན་ངེད་ཚོ་མིག་དཔེ་འདྲ་བོ་ལྟ་ས་འདུག་ཁོ་རང་ག་འདྲའི་ཀློག་འདུག་ལྟ་ས་འདྲ་བོ་འདུག་ཨ་ནི་ལོ་ཆུང་ཆུང་འདྲ་བོ་ཅིག་བྱས་ཨ་ནི་ཁོ་ཚོ་ཡག་པོ་ཀློག་བྱས་ན་དེ་འདྲ་ཡག་པོ་འདུག་ཨ་ནི་གཞན་པ་དེ་ཚོ་གང་ག་ལ་ཏོག་ཙམ་ཏོག་ཙམ་ཀློག་བཅུག་གི། ཨ་ནི་སློབ་ཚན་ཅིག་འགྲོ་ཡིན་ད་ད་ང་ཚོ། ནོར་སྐྱོན་ཡོད་ན་གལ་ཡོད་མ་རེད། ང་ཚོ་དེ་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དེ་ནོར་སྐྱོན་ཡོད་ན་ཞེད་དགོས་ཡ་འཚེར་དགོས་ཡ་ཅིག་ཡོད་མ་རེད། ག་ཟེར་ན་མ་ཤེས་ནས་སྦྱང་བ་ལས་དེ་ཡོད་རེད། ང་ཚོ་ཁྱོད་རང་ཚོ་སྦྱང་བ་ཙམ་གྱིས་ཀྱི་ཧ་ལས་པའི་གི་ཡག་པོ་ཞེ་པོ་རེད་བ། ཡ་དེ་ལ་ཁྱོད་རང་ཚོ་དེ་ལ་སློབ་སྦྱོང་བྱས་པ་ཙམ་གྱིས་ཞེ་པོ་ཡག་པོ་རེད། ང་ཚོ་གཅིག་ནས་སོ་སོ་གི་བདེ་སྐྱིད་ཆེད་དུ་རེད་རེད་བ། ང་ཚོ་ལ་ལྟ་ས་གཉིས་འདྲ་བོ་ཅིག་རེད་རེད་བ། དབྱིན་ཇི་དེ་ཚོ་ཡིན་ན་ཁོ་ཚོ་ནང་ཆོས་སྦྱོང་བ་དེ་ཁོ་རང་ཚོ་གི་བདེ་སྐྱིད་དང་ད་ཁོ་རང་ཚོ་གི་ཁེ་བཟང་ཅིག་གི་ཆེད་དུ་རེད་རེད་བ། དེ་བྱུང་ན་བྱུང་རེད། དེ་མ་བྱུང་ན་དམིགས་བསལ་གྱི་ཡོད་མ་རེད་རེད་བ། ང་ཚོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་ནང་ཆོས་དེ་ཅིག་སྦྱོང་བ་ཡིན་ན་སོ་སོ་ལ་ཕན་ཐོགས་ག་ཚད་ཡོད་ན་ཅིག་ཡོད་ཀྱི་རེད་རེད་བ། དེ་གཅིག་གི། གཉིས་པའི་གི་ཆ་ནས་སོ་སོ་གི་སྐད་ཆ་དང་རིག་གཞུང་ཡིན་པ་ཡིན་ཙང་སོ་སོ་གི་འགན་ཅིག་ཁུར་ཡོད་རེད་རོ། ང་ཚོ་responsibility ཟེར་ཡག་ཅིག་ཡོད་རོ། དེ་སོ་སོ་གི་འགན་ཅིག་ཡོད་པ་ཡིན་ཙང་གང་ཐུབ་ཅི་ཐུབ་ཅིག་ཡོད་རེད་རོ། ཨ་ནི་དེའི་གི་ཚིག་མ་རེད་རོ། སོ་སོ་ཅིག་ཡག་ཐག་ཆོད་ཅིག་ཤེས་འགྲོ་ན་མ་འོངས་པ་ལ་སོ་སོ་གི་སྤུ་གུ་རེད། སྤུ་གུའི་སྤུ་གུ་རེད། དེ་ཚོ་ལ་ཡང་ཅིག་རིག་གཞུང་དང་དེ་ཚོ་གོམས་གཤིས་དང་དེ་ཚོ་ཏོག་ཙམ་ཅིག་བསླབ་ཐུབ་རོགས། སོ་སོ་གི་མར་ཅིག་སློབ་ཚན་དེ་བསླབ་ཐུབ་རོགས། སོ་སོ་ལ་ཏོག་ཙམ་དོ་སྣང་འདྲ་བོ་ཅིག་ཨ་ནི་དེའི་ཁོར་ཡུག་དེ་ལ་ ད་ང་ཚོ་གི་རིག་གཞུང་དེ་ཞེ་པོ་ཅིག་གི་དེ་གཅིག་པུ་རེད་ལབ་ཐུབ་མ་རེད་ཐུབ་མ་རེད་རོ། སྔོན་མའི་གི་གནའ་སྔ་མོ་གི་རིག་གཞུང་ཕལ་ཆེ་ཤོས་ཧ་ལམ་རེད། ད་ཤར་ནུབ་རིག་གཞུང་གང་ག་སྔོན་མའི་གི་རིག་གཞུང་དེ་ཚོ་ལ་ག་རེ་ཟེར་ན། སེམས་ཀྱི་སྟེང་ནས་བསླབ་ཡ་མང་པོ་ཅིག་ཡོད་རེད་རོ། ཨ་ནི་དེ་ནས་ང་ཚོ་གི་ནང་མི་དང་ཨ་ནི་སྤྱི་ཚོགས་དང་དེ་ཚོ་གང་ག་གཅིག་གཅིག་གི་བསམ་ཤེས་བྱེད་ཡག་གི་བསླབ་ཡ་དཔེ་མང་པོ་ཡོད་རེད་རོ། ཨ་ནི་ཡ་རབས་བཟང་སྤྱོད་ཟེར་ཡ་བསླབ་ཡ་དེ་དཔེ་མང་པོ་ཡོད་རེད་རོ། ང་ཚོ་བོད་པའི་རིག་གཞུང་ནང་ལ་ཡོད་རེད་ཟེར་བ་དེ་ནང་ཆོས་ནང་ལ་ཡོད་རེད་མ་གཏོགས་གཞན་པ་གི་ཡོད་མ་རེད་ད། ཡི་གེ་ནང་ལ་སླེབས་གི་མ་རེད། གཞས་འཁྲབ་ཡག་ནང་ལ་སླེབས་གི་མ་རེད། ཨ་ནི་འཆམ་འཁྲབ་ཡག་ནང་ལ་སླེབས་གི་མ་རེད། ཨ་ནི་ཁ་ལག་བཟོ་ཡག་ནང་ལ་སླེབས་གི་མ་རེད། སླེབས་ཡག་དེ་ནང་ཆོས་ནང་ལ་སླེབས་གི་རེད། ག་རེ་ཟེར་ན་ང་ཚོ་བོད་པའི་གི་ཡ་རབས་བཟང་སྤྱོད་ཟེར་བ་ཡོད་པ་དེ་གང་ཡིན་པ་དེ་ཨ་ནི་འདི་གཅིག་སོ་སོ་གི་སྤུ་གུ་ཡིན་ན་རེད། སོ་སོ་གི་སྤུ་གུའི་སྤུ་ཡིན་ན་རེད། ཡ་རབས་བཟང་སྤྱོད་དེ་ཏོག་ཙམ་ཅིག་མར་འཇགས་ནས་བཞག་ཐུབ་པ་ཡིན་ན་ད་དེ་རྦད་དེ་བསྡད་བཞག་རོགས་ཁོང་ཚོ། ཨ་ནི་ཆང་སི་གི་ཡོད་མ་རེད་བ། ད་ཡ་རབས་བཟང་སྤྱོད་དེ་རྦད་དེ་ཅིག་མེད་པ་ཆགས་པ་ཡིན་ན་མི་སུ་གཅིག་ལ་ཡིད་ཆེས་མེད་ཅོག་འདྲ་བོ་ཆགས་ཀྱི། ད་དེང་དུས་ཀྱི་སློབ་སྦྱོང་ཟེར་དགོས་ན་དེང་དུས་ཀྱི་བསླབ་ཡ་ཟེར་དགོས་ན་མི་གང་ག་སེལ་ཕིཤ་རྐྱང་རྐྱང་བྱེད་དགོས་རེད་ལབ་དུས་ཨ་ནི་དེ་འདྲས་བྱས་ནས་སེམས་སྟེང་ལ་དཀའ་ངལ་མང་པོ་སླེབས། ཨ་ནི་ཅིག་ད་ལས་ཀ་ད་ག་རེ་ཡིན་ན་དཀའ་ངལ་མང་པོ་ཅིག་སླེབས་ནས། ད་དེ་དཔེ་ཆ་འདྲ་བོ་དེ་བཟོ་ད་ཅིག་དཔལ་འབྱོར་ཁང་པ་ད་དེ་བཟོ་ནས་བཞག་པ་ཡིན་ན། ད་སྤུ་དེ་འཕྲོ་བརླག་ཅིག་འགྲོ་སོང་བ་ཡིན་ན། དེ་ཚོ་ཡུལ་ཕྱོགས་དེ་ད་ཉི་མ་ཁ་ཤས་ཅིག་ནས་མེད་པ་བཟོ་བཞག་རོགས་གི་ཡོད་མ་རོགས། ད་དེ་ཁང་པ་འདྲ་བོ་འདྲ་ད་ཅིག་ཅ་ལག་འདྲ་བོ་བཞག་པ་ཡིན་ན་ད་ཅིག་ཡ་རབས་བཟང་སྤྱོད་ཅིག་བསླབ་ཡ་ཅིག་བཞག་བཞག་པ་ཡིན་ན། ཡུན་རིང་པོ་ཅིག་བསྡད་བཞག་རོགས། ད་དེ་ཁོ་ཡ་རབས་བཟང་སྤྱོད་ཀྱི་བསླབ་ཡ་དེ་རྦད་དེ་མི་ཚེ་ཁོ་རང་བསྡད་བཞག་རོགས། ད་ཡ་རབས་བཟང་སྤྱོད་ཀྱི་བསླབ་ཡ་ཟེར་དགོས་ན་ང་ཚོ་བོད་པའི་གི་རིག་གཞུང་ཟེར་དགོས་ན་དེ་འདྲ་ཅིག་རེད་ད། དཔེར་ཅིག་བཞག་པ་ཡིན་ན། ད་དེང་སང་གི་དུས་ལ་འདྲ་བོ་ཡིན་ན། ནུབ་ཕྱོགས་དང་ད་ཤར་ཕྱོགས་སླེབས་པ་རེད། དེང་དུས་ཀྱི་བསླབ་ཡ་ད་དེ་འདྲའི་གི་ཡིན་པ་ཡིན་ན་ངེད་ཀྱི་ཕ་མ་ལ་ཁམ་པི་ལེན་ཟེར་གི་མ་རེད། མང་པོ་ཞིག་ལབ་དགོས་རེད། ད་ག་རེ་ཟེར་ན། ང་སེམས་ནང་ལ་ཅིག་དྲན་མྱོང་མེད། ག་རེ་བྱས་མ་གཏོགས་པ་ལ་ཨེ་འདྲ་བྱེད་མྱོང་ང་། སྤུ་ཆུང་ཆུང་སྐབས་ལ་ང་ཚོ་སྤུ་ཆུང་ཆུང་སྐབས་ལ་སློབ་གྲྭ་འགྲོ་ས་ཡོད་མ་རེད། སློབ་གྲྭ་འགྲོ་བཅུག་མ་རེད་རོ། ང་སློབ་གྲྭ་འགྲོ་ཡག་ལ་ཞེ་པོ་དགའ་བོ་ཡོད། སློབ་གྲྭ་གཞན་དག་ཚོ་སློབ་གྲྭ་འགྲོ་དུས་དཔེ་སྐྱིད་མདོག་འདྲ་བོ་ཞིག་མཐོང་ཡོད། ཉི་མ་གཅིག་ལ་བྲོས་འགྲོ་ཡིན། ཨ་ནི་ནང་ལ་བྲོས་ནས་སློབ་གྲྭ་འགྲོ་ཡིན། སློབ་གྲྭ་ནང་ལ་ཡར་བཅུག་སོང་། ཉི་མ་གཅིག་སློབ་གྲྭ་འགྲོ་ས་རག་སོང་། ཨ་ནི་ཕ་གི་སློབ་གྲྭ་དེ་ག་ཨོ་འདི་སློབ་གྲྭ་གཏོང་ན་དཔེ་ཡག་པོ་ཡོད་ས་རེད་ད། ཨ་ནི་ཉི་མ་གཅིག་གི་ནང་ལོགས་ལ་ཡི་གེ་དཔེ་མང་པོ་ཤེས་སོང་། ཀ་ཁ་འདྲ་ཀ་ཁ་ཁ་ང་འདྲ་བོ་ལབ་རོགས། ཨ་ནི་དཔེ་ཡག་པོ་ཤེས་སོང་། དཔེ་ཡག་པོ་འདུག་ད་སྤུ་ཆུང་ཆུང་རེད་དེ་དཔེ་ཡག་པོ་ཤེས་འདུག་ད་ལབ་སོང་། ང་ཡི་གེ་ཀློག་དུས་ཡ་ཨེ་འདྲ་སྤང་བྱས་ནས་ཡ་ཡི་གེ་ཀློག་རྒྱུ་དཔེ་ཡག་པོ་ཉི་མ་གཅིག་ཡག་པོ་ཤེས་སོང་། ཨ་ནི་ཕ་མས་གིས་ད་འགྲོ་ཡ་ཡོད་མ་རེད། ཁྱོད་རང་སློབ་གྲྭ་འགྲོ་ཡ་ཡོད་མ་རེད། སློབ་གྲྭ་འགྲོ་ན་ད་ང་ཚོ་སྤུ་ཆེ་ཡ་ད་སློབ་གྲྭ་འགྲོ་ཚར་རེད། དེ་ནས་ཁྱོད་རང་སློབ་གྲྭ་འགྲོ་ན་ད་ང་ཚོ་ལས་ཀ་ལས་མཁན་ཡོད་དགོས་རེད། སློབ་གྲྭ་གཅིག་འགྲོ་ཡ་རག་པ་མི་ཚེ་ནང་ལོགས་ལ་སློབ་གྲྭ་ཉི་མ་གཅིག་རོ། ཨ་ནི་དེ་ཡང་བྲོས་ཏེ་འགྲོ་ཡ་རག་རེད། ཨ་ནི་ང་ཕ་མས་གིས་སྡུག་ཅག་བྱས་ཤག་ང་འདི་འདྲའི་གི་སློབ་སྦྱོང་སྤྲད་མི་འདུག་དུས་ནམ་ཡང་དྲན་གྱི་མི་འདུག་དུས་ནམ་ཡང་། ཁོ་རང་ཚོ་ཁོར་ཡུག་དེའི་སྐབས་ལ་སློབ་སྦྱོང་ཟེར་བ་དེ་གས་ཁོ་ཀྱི་ཡོད་མ་རེད། ཨ་ནི་ཁོ་ཚོ་ཡིས་ཡག་པོ་བྱས་ནས་དེ་ལབ་ཡོད་རེད་མ་གཏོགས་པ་ལ་ང་སྡུག་ཅག་ཅིག་བྱེད་དགོས་ང་ཅིག་ཨེ་འདྲ་གས་ཁོ་ཀྱི་དྲན་གྱི་མི་འདུག་དེ་ཚོ་དུས་ལ་མང་པོ་ཞིག་ལབ་འདུག་ཕ་མས་གིས་ད་ང་སློབ་སྦྱོང་སྤྲད་ཡོད་མ་རེད། ད་ང་ད་ལྟ་ལས་ཀ་འདི་འདྲས་བྱེད་དུས་དེ་འདྲ་དཔེ་མང་པོ་འདུག་མི་དེ་ཚོ། ང་ལས་ཀ་སྡུག་ག་མ་གཏོགས་བྱེད་ཡ་ཡོད་མ་རེད། ང་ཕ་མས་སློབ་སྦྱོང་སྤྲད་ཡོད་མ་རེད། ང་ཕ་མས་སློབ་གྲྭ་གཏོང་ཡོད་མ་རེད། ཨེ་འདྲ་ལབ་མཁན་དཔེ་མང་པོ་འདུག་འོ་འདི་ཚོ་ཡ་རབས་བཟང་སྤྱོད་ཟེར་བ་དེ་ང་ཚོ་ཆོས་སྟེང་ནས་ཡོང་ཡོད་རེད། དེ་མ་ལབ་ཡ་འདྲ་བོ་རྒྱབ་བྱས་ན་སྤུ་དང་དེ་ཚོ་གི་སོམ་ཉི་ཁམ་པི་ལེན་དང་དེ་འདྲས་མ་ཁྲིད་པ་ད། རྒྱུ་མཚན་ལས་རྒྱུ་འབྲས་ཟེར་བ་ད་སོ་སོ་ལ་ལས་དེ་མ་གཏོགས་ཡོད་མ་རེད་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། ཨ་ནི་ཤོ་ལོ་ཀ་ག་བ་ལས་སུ་བསྟན་འགྲོ་ག་ད་གི་མང་པོ་ཤེས་ཤེས། རྒྱས་པ་དེ་རོ་ཧ་ལམ། ང་ཚོ་གི་107་རེད། 107་རེད་དོ། ད་གི་རྒན་ལགས་ཀྱིས་དེ་ཨང་ཀི་བདུན་པ་དེ་ལ་གཏོང་རྒྱུ་འདྲ་པོ་བྱས། མི་གང་བྱང་ཆུབ་སེམས་བཏང་ནས། དེ་དག་ཐར་པར་མཛད་པ་ནི། ལས་ཚོགས་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་ཚར་ཚར་བ་ཅིག་རེད་བ། འདི་རྗེས་མ་དེ། དེ་ཚར་ཅིག་ད་དེ་འོག་མ་དེ་ནས་ཡིན་ད་གཉིས་པ་ཟེར་ཡག་འདུག་གཞན་དོན་ལས་ཉམས་པར་འགྱུར་བ་ཟེར་བ་དེ་དེ་རེད་བ། ག་རེ་ཟེར་ན་འདི་གྱིས་ཀློག་ཚར་རེད་ཁ་སང་། གཞན་དོན་ལས་ཉམས་པར་འགྱུར་བ་ཟེར་དུས་མི་གཞན་དག་གི་དོན་དག་དེ་བྱེད་ཐུབ་མ་རེད་ཟེར་བ་ཁྱོད་རང་མཐོང་། བྱང་ཆུབ་སེམས་ཟེར་བ་དེ་གཏོང་ཟེར་བ་དེ་ད་དེ་རེད་བ། ང་ཚོ་གིབ་ཨབ་བྱས་བཞག་པ་ཡིན་ན། པྲེག་ཊིས་དེ་གིབ་ཨབ་བྱས་བཞག་པ་ཡིན་ན། ཨ་ནི་མི་གཞན་དག་གི་དོན་དག་སྒྲུབ་ཐུབ་མ་རེད། དེ་སྒྲུབ་མི་ཐུབ་པ་དེ་ལ་གསུངས། བྱང་ཆུབ་ཀྱི་སེམས་ཉམས་ན་ཟེར། ཉམས་ཟེར་བ་དེ་གིབ་ཨབ་བྱས་བཞག་པ་ཡིན་ན་ད་མེད་པ་ཆགས་སོང་བ་ཡིན་ན་རོ། ཨ་ནི་ལྟུང་བ། སྐྱེ་བ་དང་བཅས་པ་སོགས་ལྟུང་བ་ཟེར་བ་དེ་ཁ་སང་གི་ལབ་ཚར་ཡིན་པ། སྐྱེ་བ་དང་བཅས་པའི་གི་གཞན་དོན་ཉམས་པ་བྱེད། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱེད་ན་ཟེར། རོ། ཡང་དེ་དང་མཚུངས་ཤིང་ངན་འགྲོར་འགྲོ་བ། དེ་དག་གི་རྒྱུ་མཚན་ནོ། ད་དང་དེ་རེད་རེད་བ། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱེད་ན་ཟེར་བ་ད། བྱང་ཆུབ་སེམས་དཔའ་གཞན་དག་ཅིག་གིས་དགེ་བ་བྱེད་བསྡད་པ་དེ་ཆོས་བྱེད་བསྡད་པ་དེ། ཌི་སི་ཊརབ་འདྲ་བོ་ཡང་ན། དེ་འདྲ་བྱས་པ་ཡིན་ན་བར་ཆད་ཟེར་བ་དེ་ཌི་སི་ཊརབ་རེད་བ། ཨིན་ཊ་རབ་ལབ་མ་རེད། ཨེ་འདྲ་བྱས་པ་ཡིན་ན་ཨ་ནི། དེ་དང་མཚུངས་ཤིང་ངན་འགྲོར་འགྲོ་བ་ཟེར་བ། ཨ་ནི་ངན་འགྲོར་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་ཟེར་བ། འགྲོ་གི་རེད། དེ་དག་གི་རྒྱུ་མཚན་ཟེར་བ་ད་དེ་རི་ཛན་ཡོད་རེད་ཟེར་བ། དེ་གཉིས་དེ་ལ་རི་ཛན་ཡོད་རེད། ད་ངེད་ཚོ་གིས་ལབ་དགོས། དང་པོ། དང་པོ་བྱང་ཆུབ་ཀྱི་སེམས་ཉམས་ན། བྱང་ཆུབ་ཀྱི་སེམས་ཟེར་བ་དེ་ངེད་ཚོ། བོ་དྷི་ཙིཏྟ་ཟེར་ཡག་དེ་གྱིས་རེད་བ། དབྱིན་ཇི་གི་ནང་ལོགས་བྱས་པ་ཡིན་ན་ད་སཾ་སྐྲྀཏ་ཟེར་དགོས་ན། ཨ་ནི་ཉམས་ན་ཟེར་བ་དེ་ད་དེ་མེད་པ་ཆགས་སོང་བ་ཡིན་ན་རེད་བ། ཁྱོད་རང་པེག་ཊིས་དེ་གིབ་ཨབ་བྱས་བཞག་པ་ཡིན་ན་གྱིས་རེད་བ། ལྟུང་བ་སྐྱེ་བ་ཟེར་བ་དེ་རེད་བ། ད་སྡིག་པ་ཡོང་གི་རེད། སྐྱེ་བ་ཟེར་བ་དེ་འདི་རེད་བ། ལྗིད་ཁོག་ཆེན་པོ་ཟེར་ཡག་ཅོ་ངེད་ཚོ་ཧེ་བིས་ལབ་མ་རེད། དབྱིན་ཇི་གི་ནང་ལོགས་ལ་འོ་འདི་རེད་རེད་བ། ལྗིད་ཁོག་ཆེན་པོ་ཡོང་གི་རེད། ལྟུང་བ་སྐྱེ་བ་དང་བཅས་པའི་གཞན་དོན་ཉམས་པ། གཞན་དོན་ཉམས་ཟེར་དུས་ཨ་ནི། སེམས་ཅན་གཞན་དག་གི་དོན་དག་སྒྲུབ་ཐུབ་མ་རེད་ཟེར་བ། ཁྱོད་རང་གི་cannot help others ཟེར་ཡག་འདྲ་བོ་ཅིག་རེད་བ་ད། དེ་འདྲའི་ལབ་ན་འགྲིག་འོང་ད། མཚམས་མཚམས་ལ་དབྱིན་ཇི་ཕན་མ་ཐོགས་ཅོ་འདྲའི་ལབ་རེད། ཨ་ནི་ཁྱོད་རང་ཚོ་ནོར་འདུག་ན་ནོར་འདུག་ལབ་ཤག་ཡང་མི་མང་པོ་ཅིག་ལ་ཕན་ཐོགས་རོགས། ཡང་དབྱིན་ཇི་དང་བོད་སྐད་གཉིས་ཀ་ཡག་པོ་འོ་ཅོ་ཡོད་རོགས། ཨ་ནི་ལྷུན་གྲུབ་དང་ཁྱོད་ཚོ་གི་འདི་དེ་མིང་ཚིག་ད་དེ་ཚོ་འདི་ཡག་པོ་ཡག་ཐག་ཆོད་ཡོད་རོགས། དེ་འདྲ་བྱེད་དུས་འོ་འདི་འགྲིག་མ་སོང་། དེ་དབྱིན་ཇི་སྦྱོར་ཡག་དེ་འགྲིག་མ་སོང་ལབ་ན་རོགས། ཁ་ཤས་མིས་ཨན་ཌར་སི་ཊེན་ཌ་བྱེད་རོགས། ཨ་ནི་ང་མ་ཤེས་ཅོག་ལ་ངོ་ཚ་ཡག་གི་ཡོད་མ། འོ་འདི་ལབ་ན་ཁོ་རང་ངོ་ཚ་ཡོད་ཀྱི་རེད། ད་བཞག་བཞག་མ་བསམ་གྱིས་རོགས། ནོར་ཅོག་རེད་འདུག་ད་ལབ་དེ་དེ་ཡང་ཕན་ཐོགས་མི་མང་པོ་ཕན་ཐོགས་རོགས། ང་ཆ་ཅོག་ཡིན་པ་ནོར་ཅོག་ཡིན་པ་ང་རང་ཧ་གོ་འུ་རོགས། ང་རང་ཧ་མ་གོ་ན་ད་གི་ཡོད་མ། ཆ་ཅོག་ནོར་ཅོག་ཡིན་པ་ང་རང་ཧ་གོ་འུ་རོགས། ཨ་ནི་དེ་ཡིན་པ་ཡིན་ཙང་ཁྱོད་རང་ནོར་འདུག་ལབ། ཁྱོད་རང་ཚོ་ནོར་འདུག་ལབ་ན་ངོ་ཚ་ཡག་གི་ཡོད་མ་རོགས། དེ་རེད་དོ། ཆ་ཅོག་ནོར་ཅོག་ཡིན་པ་སོ་སོ་ངོ་ཤེས་དགོས་ཡ་ད་ཧ་གལ་ཆེན་པོ་རེད་དོ། ད་དེ་རེད་བ། དེ་ནི་བྱང་ཆུབ་སེམས་དཔའ་ལ་ཟེར་བ། ལྟུང་བའི་ནང་ན་སྐྱེ་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན་ཟེར་བ་དེ་གཅིག་རེད་བ། དེ་ནི་ཟེར་བ་དེ་ཟེར་བ་དེ། དེ་ནི་ཟེར་བ་དེ་དབྱིན་ཇི་གི་ནང་ལ་དེ་ནི་དེ་ནི་ཟེར་ལབ་པ་ན་ངེད་ཚོ་དེཊ་ཟེར་ཡ་ཅོ་ཝིཆ་ཟེར་ཡ་དེ་གར་བེད་སྤྱོད་གཏོང་ན་འགྲིག་རེད་རོ། གོང་དེ་ནི་ལབ་ཚར་ཅོག་དེ་ལབ་རོ། ད་གོང་དེ་ནི་ག་ལབ་སོང་ན་བྱང་ཆུབ་སེམས་ལབ་རོ། བྱང་ཆུབ་ཀྱི་སེམས་དེ་བོ་དྷི་ཙིཏྟ་དེ་བྱང་ཆུབ་སེམས་དཔའ་ལ་ཟེར་བ། ད་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་ཟེར་བ་དེ། བྱང་ཆུབ་སེམས་ཟེར་བ་དེ་དང་བྱང་ཆུབ་སེམས་དཔའ་ཟེར་བ་དེ་གཉིས་ངེས་པར་དུ་ཁ་ཕྱེ་དགོས་ད་ཁྱོད་རང་། བྱང་ཆུབ་སེམས་ཟེར་བ་དེ་བོ་དྷི་ཙིཏྟ་ཟེར་ཡ་དེ་རོ། བྱང་ཆུབ་སེམས་དཔའ་ཟེར་བ་དེ། བོ་དྷི་ས་ཏྭ་བ་ཟེར་ལབ་མ་རེད། བོ་དྷི་ས་ཏྭ་བ་ཟེར་གང་ཟག་རོ་བ་དེ་བི་ཡིང་ཟེར་ཡ་དེ་གོ་དགོས་རོ། རོ་དེ་གཅིག་རོ། ལྟུང་བའི་ནང་ན་སྐྱེ་བ་སྟེ་ཟེར་བ། ད་ངེད་ཚོ་འདི་བྱས་པ་ཡིན་ན། གིབ་ཨབ་བྱས་བཞག་པ་ཡིན་ན་པེག་ཊིས་དེ་གིབ་ཨབ་བྱས་བཞག་ན་ལྟུང་བ་ཟེར་ལབ་པ་ཡིན་ན་ད་སྡིག་པའི་ནང་ནས་སྐྱེ་བ་ཟེར་དུས་ཨ་ནི་ཧེ་བི་ཟེར་ཡ་ཆེ་ཤོས་ཆེ་ཤོས་དེ་ཆགས་ཡོད་རེད་ཟེར་བ། ཨ་ནི་སྡིག་པ་ཆེ་ཤོས་དེ་ཆགས་ཡོད་རེད་ཟེར་བ། སྡིག་པའི་ནང་ནས་སྡིག་པ་ཆེ་ཤོས་དཔེར་ན་སེམས་ཅན་གྱི་སྲོག་གཅོད་ཡ་འདྲ་བོ་འདྲ་དང་། ཏོག་ཙམ་རྐུན་མ་རྒྱབ་ཡ་འདྲ་བོ་འདྲ་དང་ཨེ་འདྲའི་སྡིག་པ་ཆེ་སྡིག་པ་ཆུང་ཆུང་རེད། ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ས་མ་རེད། སྒྲུབ་ཀྱི་མིན་ཟེར་ལབ་པ་ཡིན་ན་ད་སྡིག་པ་ནང་ནས་ཆེ་ཤོས་དེ་ཆགས་ཡོད་རེད། ད་དེའི་སྡིག་པ་དེ་ཆེ་ཤོས་དེ་ཆགས་ཡོད་རེད་ཟེར་བ། དེ་ལྟར་དེ་ནི་བྱུང་གྱུར་ན། དེ་ལྟར་ཟེར་བ་དེ་ད་དེ་ནས་ཟེར་ལ་དེ་ལྟར་ཟེར་བ་དེ་ངས་འདི་ལྟར་ཟེར་བ་དེ་དབྱིན་ཇི་གི་ནང་ལོགས་བྱས་ན་as well as ཟེར་ཡ་དེ་རེད་བ། དེ་ལྟར་ཟེར་བ་དེ། དེ་ནས་ཟེར་བ་དེ། ད་གིབ་ཨབ་བྱས་པ་ཡིན་ན་ཟེར་བ། བྱུང་གྱུར་ན་ཟེར་དུས་ག་རེ་ཟེར་ན་ང་ཚོ་དེ་འདྲ་ཅིག་བྱུང་བ་ཡིན་ན་ཧེ་པེན་ཟེར་བ་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་སེམས་ཅན་ཀུན་གྱི་དོན་ལ་དམན་ཟེར་ལབ་འོང་དུས་སེམས་ཅན་ཟེར་བ་དེ་ད་ང་ཚོ་ཧ་གོ་རོགས་ལི་ཝིང་བིང་ཟེར་ཡ་དེ་དེའི་དོན་དག་སྒྲུབ་ཡག་ལ་རོ། དེའི་གི་ཕན་ཐོགས་ཡག་ལ་དམན་ཟེར་བ་དང་པོ་དམའ་ན་དམན་ཟེར་དུས་ད་སྐྱོ་ཤོས་དེ་རེད་ལབ་རོ། ང་ཚོ་དབྱིན་ཇི་གི་ནང་ལ་བྱས་ན་ཝོར་སི་ཊི་ལབ་མ་རེད་ད། དེ་སེམས་ཅན་དོན་དག་སྒྲུབ་ཡག་དེ་སྐྱོ་ཤོས་རེད། ཝིག་ཟེར་མ་རེད། ཝིག་ཟེར་ལབ་ན་འགྲིག་གི་རོ། ནུས་ཤུགས་ཞེ་དྲག་མེད་ཀྱང་ནུས་པ་ཞེ་དྲག་མེད་ཀྱང་དེ་ཆགས་ཡོད་རེད་ཟེར་ཡག་ཅིག་བྱས་པ་ཡིན་ན། ཨ་ནི། དེ་རིང་དེ་འགྲོ་ཁ་ལོག་དགོས་ས་རེད་ད། དེ་ཀློག་དེ་གལ་ཡོད་མ་རེད། ཀློག་ཐུབ་ས་མ་རེད་ན་འགྲིག་རེད། ཀློག་ན་གལ་ཡོད་མ་རེད། སེམས་བསྐྱེད་ནི་ར། སེམས་བསྐྱེད་ཉམས་པ་དེ་ནི་བྱང་ཆུབ་སེམས་དཔའ་ལ་རྩ་བའི་ལྟུང་བའི་ནང་ན་ཤིན་ཏུ་རྩ་བ་སྟེ། དེ་ལྟར་ལྟུང་བ་དེ་ནི་བྱུང་བར་གྱུར་ན་གཞན་དོན་གྱི་བསམ་པ་ཉམས་པ་སེམས་ཅན་ཀུན་གྱི་དོན་ལ་དམན་ཏེ་སྤྱོད་པའི་དོན་ཉམས་པའི་ཕྱིར་རོ། འཕགས་པ་སྡུད་པ་ལས། གལ་ཏེ་དཀའ་བ་སྤྱད་པར་དགེ་བའི་ལས་ལམ་བཅུ། སྤྱོད་ཀྱང་རང་རྒྱུད་ དགྲ་བཅོམ་གཉིས་ལ་འདོད་སྐྱེས་ན། དེ་ཚེ་ཚུལ་ཁྲིམས་སྐྱོན་བྱུང་ཚུལ་ཁྲིམས་ཉམས་པ་ཡིན། སེམས་བསྐྱེད་དེ་ནི་ཕས་ཕམ་བས་རེད། ཕས་ཕམ་བས་ཀྱང་ཤིན་ཏུ་ལྕི། ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའི་དོན་ལྡན་གྱི་སྨོན་སེམས་བཏང་ན་རྩ་ལྟུང་བྱུང་ལ་སྡོམ་པ་མ་བླངས་པའི་སེམས་དེ་ཉམས་པར་བྱས་ན་སོ་ཐར་གྱི་ཕས་ཕམ་པ་ལས་སྡིག་པ་ཆེས་ལྕི་བར་གསུངས་སོ། གཉིས་པ། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱས་ན་ཡང་དེ་དང་མཚུངས་ཤིང་ངན་འགྲོ་འགྲོ་བ་ནི། ཨོ། དཔེ་ཡག་པོ་ཀློག་སོང་། བསྟན་སྒྲོལ་དཀར་སྤྱིར་བཏང་གི་མགྱོགས་པོ་ཡག་པོ་ཀློག་ད་དེའི་ནང་ལ། ད་བསྟན་སྒྲོལ་དཀར་གཅིག་པུ་མ་རེད། ད་དེ་གང་ག་རེད་ཤག་དེ། དོན་དག་ཞིག་བཙན་བྱོལ་ནང་ལོགས་ལ་ཡི་གེ་ཀློག་མཁན་གང་གས་ཀྱི་ཐུགས་ཀློག་འདུག་ཆ་ཚང་གི་ཀློག་འདུག་ད་དེ། ད་འདི་རེད་ཤག་ཆ་ཚང་གི་ཀློག་འདུག་བཙན་བྱོལ་ནང་ལོགས་ཡི་གེ་ཀྱོག་ཀྱོག་གང་གས་ཀྱི་འདི་ལ། མཉམ་པའི་ལམ་མདོ་དེ་ལ། མཉམ་པའི་ལམ་མདོ། ལྷུན་གྲུབ་རྒྱ་མཚོ་བྱས་ན་ག་འདྲས་ཀློག་རེད་དེ་ལ། ང་ནི་ཉམས་པའི་ལབ་ཀྱི་འདུག་དེ་ལ། ཨོ་དེ་རེད། གང་ག་ཁྱོད་ཚོ་གང་གས་ཀྱི་བཙན་བྱོལ་ནང་ལོགས་ཆ་ཚང་གི་མཉམ་མ་མཉམ་སུ་ལབ་ཡོང་འདུག་ཉ་ཡི་གྲངས་ཐོག་ཆ་ཚང་དེ་ལ་ཉ་ཟེར་ཡ་དེ་གི་གྲངས་ཐོག་ཀློག་ཡོང་འདུག་ཁྱོད་ཚོ་གང་ག་རེད་ཤག་གོང་ལ་ཡི་གེ་ཡོད་ན། ཉ་ཟེར་བའི་གི་གྲངས་ཐོག་དེ་སླེབས་རེད། ར་ཉ་བཏགས་རྙ་ཟེར་ཡ། ས་ཉ་བཏགས་སྙ་ཟེར་ཡ། སྔོན་ལ་ཡིན་ན་སྔོན་ལ་ཡི་གེ་ཡོད་ན་མའོ་མཉ་མ་མཉམ་ཟེར་བའི་གི་གྲངས་ཐོག་དེ་སླེབས་རེད། གོང་ལ་ཡི་གེ་མེད། སྔོན་ལ་ཡི་གེ་མེད་ན་ཉ་ཉ་ཆུང་རང་རེད། ཉ་མ་ས་ཉམས་ཟེར་བ། ཀྱ་ཁྱ་གྱ་ཉ་རེད་བ། ཀྱ་ཁྱ་གྱ་ཉ་རེད་བ། ཉ་ཡིན་པ་ཡིན་ཙང་ཉ་མ་ས་ཉམས་ཟེར་ལབ་རེད། ཁོ་འགྱུར་བ་གཏོང་ཡག་གི་པུར་ན་སི་ཁེ་འགྱུར་བ་གཏོང་ཡག་ག་གེ་ཡོད་མ་རེད། གོང་ལ་ཡོད་མ་རེད། སྔོན་ལ་ཡོད་མ་རེད། དེ་ཁྱོད་ཚོ་གང་གས་ཀློག་འདུག་ད་དེ། བསྟན་སྒྲོལ་དཀར་གཅིག་པུ་མ་རེད། དེ་ཀློག་འདུག་ཨ་ནི། ཡི་གེ་གཉིས་དེ་རིང་ངས་དེ། འདི་བཟོ་ཡིན་ད། བཟོ་བཅོས་གཏོང་ཡིན་ད། ཁྱོད་ཚོ་གང་ག་ལ་དོ་སྣང་སྤྲད་ཤོག་ཉ་ཟེར་བ་དེ་ལ་དེ་འདྲ་ཅིག་སླེབས་སོང་། འདི་ལ། འདི་ལ་ག་འདྲས་ཀློག་བསྟན་སྒྲོལ་དཀར་གི། ངན་འགྲོར། འདི་ལ་ངན་འགྲོ་ལ་འདི་ལ། ང་ན་ངན་ཧའོ་ཁ་ན་ཁ་ན་རོ་ཁྲོ་ར་ཁྲོར་ལ། ཨོ་འདི། ད་ལྟ་ཏག་ཏག་ཀློག་སོང་ད་ཁྱོད། ལྷུན་གྲུབ་རྒྱ་མཚོ་བྱས་ན་འདི་ག་ཀློག་ཡོད། ངན་འགྲོར། ངན་འགྲོར་ལབ་འདུག་འོ་འདི་མོ་ད་ཅི་ཁྱོད་ཡི་ག་འདྲ་འདྲ་བོ་སླེབས་ཟེར་ན། ངན་འགྲོ་ཟེར་བ་ཅིག་སླེབས་འདུག་ངན་འགྲོ་ཟེར་ཡ་ཅིག་འདི་ཁྱོད་ཚོ་ཆ་ཚང་རེད་ཤག་གང་ག་ཨ་ནི། འདིའི་གོང་ལ་ཡི་གེ་ཡོད་པ་ཡིན་ན། ར་ང་བཏགས་རྔ་ཟེར་ཡ་དེ་སླེབས་རེད། ར་ང་བཏགས་རྔ་ན་རྔན་ཟེར་ལབ་ན་འགྲིག་རེད། ས་ང་བཏགས་སྔ་ན་སྔན་ཟེར་ལབ་ན་འགྲིག་རེད། སྔོན་ལ་ཡི་གེ་ཡོད་ན་མའོ་སྔ་ན་སྔན་ཟེར་ཡ། གའོ་སྔ་ན་སྔན་ཟེར། ད་གང་ལྟར་སྔོན་ལ་ད་ཡི་གེ་ད་ག་ཡོད་ན་ག་ཡོད་ཆོག་ཡི་གེ་ཡོད་ན་མེད་ན་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ག་ད་སྔོན་འཇུག་ཡོད་ཆོག་ང་ཡོད་མ་རེད། ཡིན་ན་ཡང་སྔོན་ལ་ད་གོང་ལ་ཡི་གེ་ཅིག་ཡོད་ན་རྔ་ཟེར་བའི་ཡི་གེ་དེ་སླེབས་རེད། ད་གོང་ཡང་གོང་ལ་ཡི་གེ་མེད། སྔོན་ལ་ཡི་གེ་མེད་ན། ཀ་ཁ་ག་ང་རེད་བ། ང་ཡིན་པ་ཡིན་ཙང་ང་ན་ངན་ཟེར་དགོས། ངན་འགྲོར་ཟེར་ལབ་དགོས་རེད། དེ་ཡི་གེ་གཉིས་དེ་ཁྱོད་ཚོ་གང་ག་ལ་རེད་ཤག་ད་དེ། བཙན་བྱོལ་ནང་ལོགས་ཡོད་ཅོག་ཕལ་ཆེ་ཤོས་ཅིག་ཀློག་འདུག་ད་དེ་སློབ་གྲྭ་ཁག་ལ་མཐོང་བ་ཅོག་ཕལ་ཆེ་ཤོས་ཅིག་ཀློག་འདུག་ཨ་ནི་དེ་ལ་སྤུ་དེ་ཚོ་ཧ་ལམ་དེ་ཀློག་འདུག་རྔ་ཟེར་ཡ་དེ། ང་ཡི་གྲངས་ཐོག་ལ་རྔ་ཟེར་བ་དེ་ལབ་ཡོང་འདུག་ཨ་ནི་ཉ་ཡི་གྲངས་ཐོག་ལ་ཉ་ཟེར་བ་དེ་ལབ་ཡོང་འདུག་འོ་དེ་རེད། གཞན་པ་ད་ཞེ་པོ་ད་གཞན་པ་ད་གཅིག་པ་རེད། ད་ངས་འགྲེལ་བཤད་ཐུང་ཐུང་རྒྱག་ཡི་རེད་བ། ཞེ་པོ་ཞེ་པོ་ཅིག་མེད་པ་བྱས་རེད་བ། སེམས་ཅན་ཉམས་པ་ཟེར། སེམས་ཅན་ཟེར་བ་དེ་ངས་གཙོ་བོ་དེ་ཅི་ལྟ་བྱེད། ཉམས་པ་ཟེར་བ་དེ་ད་དབྱིན་ཇི་སྐད་ཁ་ཐོག་ལ་བསྒྱུར་བ་ན་decline་ཟེར་ཡ་དེ་ལབ་རེད། decline་ཟེར་ཡ་དེ་ཡིན་ན་མིན་ན་ད་ལྟ་give up་ཟེར་བ་དེ་ཕལ་ཆེར་ཡིན་གྱི་རེད། བེད་དེ་practice་མ་བྱེད་ཀྱི་ཅིག་ལ་ཉམས་པ་དེ་ནི་ཨ་ནི་མེད་པ་ཆགས་སོང་བ་ཡིན་ན་ལབ་རོ། abandon་ཟེར་ཡ་དེ་ལབ་ན། བྱང་ཆུབ་སེམས་དཔའ་ལ་རྩ་བའི་གི་ལྟུང་བའི་གི། བྱང་ཆུབ་སེམས་དཔའ་དེ་ལ་རྩ་བའི་གི་ལྟུང་བ་ཟེར་བ་དེ་འདྲ་ཅིག་ཡོད་རེད་བ། ལྟུང་བ་ཟེར་བ་དེ་ལྷུན་གྲུབ་རྒྱ་མཚོ་དེ་མ་རེད། confession་ལབ་མ་རེད། ལྟུང་བ་ཟེར་བ་དེ་ལ་ཕལ་ཆེར་དབྱིན་ཇི་སྐད་ནང་ལ་confession། སྡིག་པ་མ་རེད། སྡིག་པ་confession་ཨོ། ཨོ། དབྱིན་ཇི་སྐད་ནང་སྡིག་པ། བོད་པའི་སྐད་ནང་ལ་སྡིག་པ་ཅིག་རེད་བ། སྡིག་པ་ཟེར་བ་ད་དེ་འདྲས་ཀྱི་སྡིག་པ་དེ་ལ་18ཅིག་བརྩི་ཡ་ཡོད་རེད། རྩ་བའི་གི་ལྟུང་བ་18ཟེར་བ་ཅིག་དེའི་ནང་ནས་ཨ་ནི་དེའི་ནང་ནས་ད་ཉེས་པ་ཆེ་ཤོས་ཆེ་ཤོས་དེ། ཨ་ནི་དཔེ་give up བྱེད་ཡ། ད་བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་མེད་ཟེར་བ་དེ་སྡིག་པ་ཆེ་ཤོས་དེ་18ནང་ནས་almost ཟེར་ཡ་ཅོག་སྡིག་པ་ཆེ་ཤོས་དེ་དེ་ཆགས་ཡོད་རེད་ཟེར་བ། རྩ་བའི་ལྟུང་བ་18ཟེར་བ་ཅིག་ཡོད་རེད། 18ནང་ནས་སྡིག་པ་ཆེ་ཤོས་བྱང་ཆུབ་སེམས་དེ་བཏང་ཡིན་ཟེར་བ། ཤིན་ཏུ་ལྕི་བ་སྟེ་ཟེར། ད་གང་གའི་ནང་ནས་སྡིག་པ་ཆེ་ཤོས་ཆེ་ཤོས་དེ་རེད། དེ་ལྟར་ལྟུང་བ་དེ་ནི་ཟེར། ལྟུང་བ་དེ་འདྲས་ཀྱི་བྱུང་བ་ལྟར་བྱུང་བར་གྱུར་ན་ཟེར། ལྟུང་བ་དེ་འདྲས་ཀྱི་བྱུང་བ་ཡིན་ན་ཟེར་བ། ད་དཔེར་ན་དང་པོ་བྱང་ཆུབ་སེམས་དཔའ་ཅིག་ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་ཡ་ཅིག་ལེན་ཡོད་ར། ད་སྡོམ་པ་ལེན་ཡ་དེ་ད་ངས་ཉི་མ་དེ་རིང་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་འདྲའི་གི་practice བྱེད་ཀྱི་ཟེར་བ། ད་practice བྱེད་ཀྱི་མིན་ཟེར་ནས་give up བྱས་བཞག་པ་ཡིན་ན། གཞན་དོན་གྱི་བསམ་པ་ཉམས་པས་ཟེར་བ། ད་གཞན་དོན་ཟེར་བ་དེ་སེམས་ཅན་གཞན་དག་གི་དོན་དག་སྒྲུབ་དགོས་བསམ་པའི་གི་བསམ་བློ་དེ་ཉམས་རེད་ཟེར་བ། ཉམས་རེད་ཟེར་ལབ་འོང་དུས་ད་མེད་པ་ཆགས་རེད་ཟེར། abandon བྱས་རེད་ཟེར་བ། སེམས་ཅན་ཀུན་གྱི་དོན་ལ་དམན་ཏེ། ད་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡ་དེ་དཔེ་ནུས་པ་མེད་ཀྱང་weak འདྲ་བོ་ཆགས་རེད་ཟེར་བ། དོན་དག་གི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡ་དེ་དམན་ཏེ་ཟེར་དུས། སྐྱོབ་པའི་གི་རྟེན་ཉམས་པའི་གི་ཕྱིར་རོ་ཟེར་བ། ད་སྐྱོབ་པའི་ནང་ནས་སྐྱོབ་པ་ཟེར་བ་དེ་དེ་རེད་བ། ངེད་ཚོ་གི་སྐྱོབ་པ་ག་འདྲས་བྱེད་འདུག་སྐྱོབ་པ་ཡག་པོ་འདུག་སྐྱོབ་པ་སྡུག་ཅག་འདུག་ཟེར་behavior ཟེར་ཡ་འདྲ་བོ་ཅིག་ཡོད། འོ་འདི་གི་བརྟེན་ས་བྱང་ཆུབ་སེམས་དཔའ་དེ་སྐྱོབ་པ་ཡག་པོ་རེད་ཟེར་ལབ་དུས་ངེད་ཚོ་དེ་ར་སྐྱོབ་པ་ག་རེ་བྱས་ནས་ཡག་པོ་རེད་ཟེར་དུས། སྐྱོབ་པ་བརྟེན་ས་དེ་basic ཟེར་བ་དེ་ག་རེ་ཆགས་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་དོན་དག་སྒྲུབ་དགོས་བསམ་པའི་བསམ་བློ་དེ་ཡོད་པ་ལ་བརྟེན་ནས་སྐྱོབ་པ་ཡག་པོ་ཆགས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་དགོས་བསམ་པའི་བསམ་བློ་དེ་མེད་པ་ཆགས་ཚར་ན། བརྟེན་ས་ཁོ་རང་མེད་པ་ཆགས་ཚར་རོ། base འདྲ་བོ་དེ་མེད་པ་ཆགས་ཚར་རོ། ཨ་ནི་དེ་མེད་པ་ཆགས་ཚར་བ་ཡིན་ཙང་ཨ་ནི་སྐྱོབ་པའི་གི་རྟེན་དེ་ཉམས་པ་རེད་ཟེར་བ། སྐྱོབ་པ་དེ་ཡོང་ས་དེ་ག་ནས་ཡོང་རེད། སྐྱོབ་པའི་གི་རྟེན་ཟེར་ན་resource འདྲ་བོ་ལབ་མེད་འགྲོ། ཕལ་ཆེར་དེ་འདྲས་ཀྱི་ལབ་ན་འགྲིག་འོ་ཅིག་ད་གང་ལྟར་སྐྱོབ་པ་ཡག་པོ་ཡོང་ས་འདྲ་བོ་དེ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་ཡོད་རེད། བྱང་ཆུབ་སེམས་དེ་མེད་པ་བྱས་ཚར་ན་ཨ་ནི་སྐྱོབ་པ་ཡག་པོ་ཡོང་ས་ཁོ་རང་ཡོད་མ་རེད། འདི་ནས་ཡོང་ཡོད་པ་ཡིན་ཙང་། དེ་གཅིག་རེད་བ། ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་བ་འདི་གོ་མ་སོང་ལབ་བ། ཚིག་རེ་རེ་རེ་གོ་མི་འདུག་ན། འདི་ཚིག་དེ་གོ་མ་སོང་ལབ་དགོས་རེད་བ། ཚིག་རེ་རེ་ཅིག་དོན་དག་ཅིག་རག་སོང་བ་ཡིན་ན་རྗེས་མ་ཁྱོད་རང་ཚོ་ཨ་ནི་གོ་བ་ལེན་ཡག་ལ་ཡར་ཡར་ཡར་བོད་ཡིག་དེ་ཡར་ཡར་ཡར་བོད་ཡིག་དེ་ནི་གོ་མི་འདུག་དེ་འདི་བོད་ཡིག་དེ་གོ་བ་རག་མ་སོང་ཟེར་ར་བ། meaning དེ་གོ་བ་རག་མ་སོང་། འདི་གཉིས་དེ་connect ཐུབ་མ་སོང་ཟེར་ཡག་འདྲ་བོ་ཡོད་ར་ཁྱོད་རང་ཚོ། འོ་འདི་འདྲས་བྱས་པ་ཡིན་ན་ཨ་ནི་གཙང་མ་དཔེ་ཆགས་རེད་རོ། ཡ་ཅོག་དང་མ་ཅོག་གཉིས་ཀ་connect ཐུབ་མ་སོང་། དེ་གོ་བ་རྒྱག་ཐུབ་མ་སོང་ལབ་པ་ཡིན་ན་ཨ་ནི་འདི་འདྲས་རྒྱར་རྒྱར་བྱས་ན་འགྲོ་ན་ཨ་ནི་གཙང་མ་དཔེ་ཆགས། ཁྱོད་ཚོ་དྲི་བ་འདུག་ན། འཕགས་པ་སྡུད་པ་ཟེར་བ་དེ་དཔེ་ཆ་ཅིག་གི་མིང་རེད་རོ། text ཅིག་གི་མིང་། འཕགས་པ་སྡུད་པ་ཟེར་བ་དེ་སློབ་དཔོན་ཕྱོགས་གླང་ཟེར་བ་ཅིག་རྒྱ་གར་གྱི་མཁས་པ་ཅིག་ཡོད་རེད། དེས་བརྩམས་པའི་གི་དཔེ་ཆ་ཅིག་ཟེར་བ་དེ་དཔེ་ཆ་ཅིག་གི་མིང་རེད་རོ། འཕགས་པ་སྡུད་པ་ལས། གལ་ཏེ་བསྐལ་པ་བྱེ་བར་དགེ་བའི་ལས་ལམ་སྤྱོད། གལ་ཏེ་ཟེར་བ་གལ་སྲིད་ཟེར་ཡ་དེ་རོ་ངེད་ཚོ། བསྐལ་པ་ཟེར་བ་དེ་ཊརམ་ཅིག་གི་མིང་བཤད་ཡོད་རེད་ར། ངེད་ཚོ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་བ་དུང་ཕྱུར་ཟེར་ཡ་ཡ་བརྩི་འགྲོ་དུས་དེ་འདྲའི་གི་མིན་ལི་ཡན་དང་ཊི་རི་ལི་ཡན་དང་ག་ལ་འོང་ན་ད་དེ་འདྲའི་ཅིག་གི་ནམ་བར་ཅིག་གི་མིང་རེད། བསྐལ་པ་ཟེར། བྱེ་བ་ཟེར་དུས་དེ་རོ་ངེད་ཚོ། བརྒྱ་སྟོང་ཁྲི་འབུམ་བྱེ་བ། ས་ཡ་བྱེ་བ་བརྩི་ཡོད་ངེད་ཚོ་རོ་ཡ། ས་ཡ་ངེད་ཚོ་དེ་འདྲའི་བརྩི་རོ། གཅིག་བཅུ། བརྒྱ། སྟོང་། ཁྲི། འབུམ། ས་ཡ། བྱེ་བ་ཟེར་ལབ་རོ། ས་ཡ་བྱེ་བ་ཟེར་ལབ་རོ་ངེད་ཚོ། ཨེ་རེད། ཨ་ནི་དུང་ཕྱུར་བརྩི་རོ་བརྩི་རོ་ངེད་ཚོ་རོ། དེ་འདྲ་ཡ་བརྩི་དུས་བོད་པའི་གི་སྐད་ནང་ལ་ཨེ་འདྲ་བརྩི་རོ། དང་པོ་དེ་ལ། བོད་པའི་གི་ནམ་བར་བརྩི་དུས་ཨེ་འདྲ་བརྩི་ད་ཁྱོད་རོ། གཅིག་ལབ་རེད་རོ། གཅིག་བཅུ་ལ། ཨ་ནི་བཅུ་ལབ་རེད་རོ། བཅུ་བཅུ་ལ་བརྒྱ་ལབ་རོ། བརྒྱ་བཅུ་ལ་སྟོང་ལབ་རོ། སྟོང་བཅུ་ལ་ཁྲི་ལབ་རོ། ཁྲི་བཅུ་ལ་འབུམ་ལབ་རོ། འབུམ་བཅུ་ལ་ཨ་ནི་བྱེ་བ་ལབ། བྱེ་བ་བཅུ་ལ་ས་ཡ་ལབ། ས་ཡ་བཅུ་ལ་དུང་ཕྱུར་ལབ། བོད་པའི་སྐད་རྩི་ཐོག་དེ་འདྲ་བཅུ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 ་ལན་པ་རེ་རེ་མིང་རེ་རེ་སླེབས་ཡོད་རེད། བཅུ་རེ་ལ་ལན་པ་རེ་རེ་སླེབས། བཅུ་རེ་ལ་མིང་རེ་རེ་སླེབས་རེད། རྩི་ཐོག་དེ་རེད། རོ། འདི་ག་རེ་ཟེར་ན། འབུམ་བཅུ་ལ་ངེད་ཚོ་ཨ་ནི་བྱེ་བ་གཅིག་ལབ་རོ། ངེད་ཚོ་མི་ལི་ཡན་མི་ལི་ཡན་ལབ་མི་དེ་དེ་རེད་རོ། དབྱིན་ཇི་སྐད་ནང་ལོགས་བྱས་ན་བྱེ་བ་ཟེར་ཡ་དེ་རེད་རོ། ཨོ་མི་ལི་ཡན་ཟེར་ཡ་དེ་རེད་རོ། ཨ་ནི་བསྐལ་པ་བྱེ་བ། དགེ་བའི་ལས་ལམ་སྤྱོད། དགེ་བ་ཟེར་བ་དེ་ལས་ལམ་སྤྱོད་ཟེར་བ་དེ་ངེད་ཚོ་དེ་རེད་རོ། དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ཡ་ཅོ། དགེ་བ་བཅུ་དེ་ཨ་ནི་ག་འདྲས་ཀྱི་རེད། ཁྱོད་ཚོ་ཅིག་བཞག་དེ་དེ་ལབ་རེད། དགེ་བ་བཅུ་དེ་ལབ་རོ། བསྐལ་པ་བྱེ་བ་མང་པོ་ཅིག་ལ་དགེ་བའི་གི་ལས་བཅུ་དེ་བྱས་ཡོད་པ་ཡིན་ན། དགེ་བའི་ལས་བཅུ་དེ་ག་རེད། སུ་ཡིན་ན་ཅིག་ལབ། མི་དགེ་བ་བཅུ། སུས་ལབ་ཡིན། དགེ་བཤེས་ལགས་མི་དགེ་བ་བཅུ་གི་ལྡོག་ཕྱོགས་དེ་མ་རེད། ག་རེ་རེད། ཨོ། སྲོག་གཅོད་པ་དང་སྲོག་སྐྱོབ་པ་དེ་ར། ཨོ། ཨེ་འདྲས་ཨེ་འདྲས་རེད་ད་ཕེ་དེ་དེ་རེད་ལ། སྲོག་སྐྱོབ་པ་ཟེར་ལབ་རོ། སྲོག་སྐྱོབ་པ་སྤོང་བ། ཨོ། སྲོག་གཅོད་པ་སྤོང་བ་ཨ་ལས། ད་དེ་ནས་མར་བརྩིས་དང་། སྲོག་ཨ་ལས་སྲོག་སྐྱོབ་པ་ལ་དགེ་བ་བརྩི་མ་རེད། དེ་བརྩི་མ་རེད། སྲོག་སྐྱོབ་པ་སྤོང་བ་ཟེར་ལབ་དགོས་རེད། སྤང་བ་དེ། སྲོག་གཅོད་པ་སྤང་བ། མ་བྱིན་པ་ལེན་པ་སྤང་བ། ལོག་གཡེམ་སྤང་བ། ཨ་ལས་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་བྱས། ཨ་ལས། ལུས་ཀྱི་དགེ་བ་ ལུས་ཀྱི་མི་དགེ་བ་བཅུ་དེ་གསུམ་གསུམ་བྱས། ཨོ། ཨ་ནི། ངག་གི་དགེ་བ་དེ་བརྣབ་སེམས་སྤང་བ། གནོད་སེམས་སྤང་བ། བརྣབ་སེམས་གནོད་སེམས། ཨ་ནི་རྐུ་མ་རྐུ་བ། གནོད་སེམས། གནོད་སེམས་ལོག་ལྟ། གནོད་སེམས་ལོག་ལྟ་རེད་ར། བརྣབ་སེམས་གནོད་སེམས་ལོག་ལྟ། ངག་རེད་ད། ངག་ལ་བཞི་ཡོད་རེད། ཨ་ལས། ད་བརྗེད་ཤག་མི་དགེ་བ་བཅུ་ཡི་བརྗེད་ཤག་ད་སྐྱོ་ལོས། བརྣབ་སེམས་གནོད་སེམས་ལོག་ལྟ་རྫུན་ཕྲ་མ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཨ་ལས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདི་རེད་བ། རྫུན་ཕྲ་མ་ཚིག་རྩུབ་དེ་ངག་ནས་བྱེད། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ། ཨོ་དེ་རེད། དགེ་བའི་ལས་ལམ་བཅུ་དེ་རེད་རེད་བ། དགེ་བའི་ལས་ལམ་བཅུ་ཟེར་བ་དེ། ཨ་ནི། ལུས་ཀྱི་སྒོ་ནས་གསུམ་ཡོད་རེད། ལུས་ཀྱི་སྒོ་ནས་ག་རེ་ཡོད་རེད་ཟེར་ན་དགེ་བའི་ལས་དེ་ལ་སྲོག་གཅོད་པ་སྤོང་བ་གཅིག་བྱེད་རེད་བ། སྲོག་གཅོད་ཀྱི་མེད་ཟེར་བ་དེ། ཨ་ནི་ལོག་གཡེམ་བྱེད་ཀྱི་མེད་ཟེར་བ་དེ་གཅིག་བྱེད་རེད་བ། ཨ་ནི། སྲོག་གཅོད་པ། ཨ་ནི། སྲོག་གཅོད། མ་བྱིན་པ་ལེན་པ། མ་བྱིན་པ་ལེན་པ། མ་བྱིན་པ་ལེན་པ་ཟེར་དེ་གསུམ་བྱེད་ཀྱི་མེད་ཟེར་བ་དེ། ད་ངག་གི་སྒོ་ནས་རྫུན་ལབ་ཀྱི་མེད་ཟེར་ཡ་གཅིག་བྱེད་རེད་བ། ཕྲ་མ་ཟེར་བ་དེ་འདི་རེད་བ། དཀྲུག་ཤིང་རྒྱག་དེ་ཡ་ཅོག་ངེད་ཚོ། དཀྲུག་ཤིང་རྒྱག་དེ་ཡ་དེ་ཡོད་འོ་འདི་བྱེད་ཀྱི་མེད་ཟེར་བ་དེ་རེད་བ། ཨ་ནི་ཚིག་རྩུབ་པོ་ཟེར་ཡ་དེ་འདི་ཡོད་ངེད་ཚོ། harsh speech ལབ་མ་རེད། མི་ལ་དཔེ་ཚིག་སྡུག་ཅག་དེ་འདྲ་ལབ་དེ་ཡ་ཅོག་ཨ་ནི་ཚིག་རྩུབ་པོ་ཟེར་ཡ་ཚིག་སྡུག་ཅག་དེ་འདྲ་ལབ་དེ་ཅོག stupid ཟེར་ཡ་འདྲ་བོ་ལྐུགས་པ་ཟེར་ཡ་འདྲ་བོ་འོ་འདྲ་ལབ་དེ་ཡ་དེ་ཀྱི་རེད་བ། ཨ་ནི་ངག་འཁྱལ་ཟེར་བ་དེ་gossip ཟེར་ཡ་དེ་རེད་བ། ད་ག་ཟེ་ཅོ་མེ་ཅོ་བཤད་དེ་ཡ་ཅོག་དེ་དེ་བཤད་དེ་སྤོང་བ་རེད་བ། ཨ་ནི་ཡིད་ཀྱི་དེ་ལ་བརྣབ་སེམས་ཟེར་བ་དེ་ད་དེ་བརྣབ་སེམས་ཟེར་བ་དེ་དེ་ཆགས་པའི་གི་ཁོངས་གཏོགས་འདྲ་བོ་ཅིག་རེད། desire འདྲ་བོ་དེ། ང་གཅིག་དགོས་འདུག་གཉིས་དགོས་འདུག་གསུམ་དགོས་འདུག་ཟེར་ཡ་ཅོག་དེ་ཨ་ནི་བརྣབ་སེམས། གནོད་སེམས་ཟེར་བ་དེ་མི་ལ་སེམས་ནག་པོ་བྱས་ནས་མི་ལ་མ་རབས་བྱས་དེ་ཡ་ཅོག་དེ་བྱས། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་བ་དེ་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ་ལོག་ལྟ་རེད་བ། དེ་རེད་བ། དེ་བྱས། ད་དེ་ལས་ལམ་བཅུ། སྐྱོག་ཀྱང་རང་རྒྱལ་དགྲ་བཅོམ་ཉིད་ལ་འདོད་པ་སྐྱེས་ན་ཟེར། སྐྱོག་ཀྱང་ཟེར་བ་practice བྱེད་པ་གྱིས། སྐྱོག་ཟེར་བ་དེ་ད་ས་པ་བཏགས་སྤ་ཡ་བཏགས་སྐྱ་ན་རོ་སྐྱོ་དེ་སྐྱོག་ཟེར་བ་དེ་practice བྱེད་པ་ལ་བ་རོ། བསྐལ་པ་སྟོང་ཕྲག་དེ་འདྲའི་དགེ་བའི་ལས་ལམ་ལ་practice བྱེད་བྱེད། ཀྱང་ཟེར་བ་ཡིན་ན་ཡང་ཟེར་བ། རང་རྒྱལ་དགྲ་བཅོམ་ཉིད་ལ་འདོད་སྐྱེས་ན་ཟེར་དུས་རང་རྒྱལ་དགྲ་བཅོམ་པ་ཟེར་ཡ་ཅོག་སོ་སོ་གཅིག་པུ་ཐར་པ་ཐོབ་འགྲོ་ཐོབ་ན་འགྲིག་འདུག་བསམ་མཁན་གྱི་དེ་འདྲའི་གི་འདོད་པ་སྐྱེས་ན་ཟེར་ལབ་འོང་དུས་ད་ང་དེ་འདྲའི་གི་wish བྱས་པ་ཡིན་ན་ཟེར་ལབ་རོ། བསྐལ་པ་སྟོང་ཕྲག་མང་པོ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྒྲུབ་གི་ཡིན་བསམ་བྱས་practice བྱེད་བྱེད། ཉི་མ་གཅིག་ལ་ད་ལྟ་ཡོང་ས་མ་རེད། ང་རང་གཅིག་པུ་ཐར་པ་ཐོབ་ན་འགྲིག་འདུག་བསམ་པའི་གི་སེམས་དེ་སྐྱེ་བ་ཡིན་ན་ཟེར། འདོད་པ་སྐྱེས་ན་ཟེར་ལབ་འོང་དུས་དེ་འདྲའི་སེམས་དེ་སྐྱེ་བ་ཡིན་ན། དེ་ཚེ་ཚུལ་ཁྲིམས་སྐྱོང་ཞིང་ཟེར་ལབ་འོང་དུས་ད། དེའི་ཚེ་ཟེར་ལབ་ར། སྐབས་དེ་དུས་ཟེར་ལབ་ར། ཚུལ་ཁྲིམས་དེ་ལ་སྐྱོན་ཡོང་ཡོད་རེད། ཚུལ་ཁྲིམས་དེ་ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་སྡོམ་པ་དེ་རེད་རོ། ཚུལ་ཁྲིམས་དེ་བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་རེད་རོ། སེམས་ཅན་ཐམས་ཅད་དོན་དག་སྒྲུབ་ཀྱི་ཟེར་བའི་གི་ཨ་ནི་སྡོམ་པ་དེ་བྱེད། སྐྱོན་བྱུང་ན་ཟེར་ད་དེ་སྐྱོན་ཆ་སླེབས་རོ་ཡ། དྲན་མེད་ཀྱི་ཟེར་བའི་སོང་རེད་རོ། ད་ཁོ་རོ་དེ་ལ་ཨ་ནི་ཚུལ་ཁྲིམས་ཉམས་པ་ཡིས་ཟེར་ལབ་འོང་དུས་ད་ཚུལ་ཁྲིམས་དེ་མེད་པ་ཆགས་འགྲོ་གི་ཡོད་རེད། བྱང་སེམས་ཀྱི་སྡོམ་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། བསྐལ་པ་སྟོང་ཕྲག་མང་པོ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སྒྲུབ་ཀྱི་ཡིན་ཟེར་ནས། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་བྱས། ཨ་ནི་ཉི་མ་གཅིག་ལ་ད་ང་རང་གཅིག་པུ་ཐར་པ་ཐོབ་ན་འགྲིག་འདུག་སེམས་ཅན་ཐམས་ཅད་དོན་དག་སྒྲུབ་ཐུབ་ས་མ་རེད་བསམ་པ་ཡིན་ན། ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་གཏོང་ཡོད་རེད། དེ་ནི་ཁྱོད་རང་སེམས་བསྐྱེད་དེ་ནི་ཕས་འཕགས་བས་ཀྱང་ཤིན་ཏུ་གཅེས་ཟེར་བ་དེ་རེད་རོ། སེམས་བསྐྱེད་དེ་ནི་ཟེར་ལ་ད་སེམས་དེ་ག་རེ་བསྐྱེད་རེད་ཟེར་ན། ང་རང་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ས་མ་རེད། ད་ང་རང་གཅིག་པུ་ལ་peace དེ་འདྲ་བྱུང་ན་འགྲིག་ས་རེད་བསམ་པ་ཡིན་ན། ཕས་ཕམ་ཟེར་བ་དེ་ཕས་ཟེར་དུས་ཤུགས་ཆེ་ཤོས་ཆེ་ཤོས་དེ་ལབ་པ་རེད། ཕས་ཟེར་བ་དེ་ནམ་རྒྱུན་ཤུགས་ཆེ་ཤོས་ཆེ་ཤོས་དེ་ལབ་པ་རེད། ད་དཔེ་almost ཟེར་ཡ་ཅོ་ཤུགས་ཆེ་ཤོས་ཆེ་ཤོས་དེ་རེད་བ། most ཟེར་ཡ་ཅོ་དེ་རེད་རེད་བ། ཨ་ནི། ཕས་ཕམ་བས་ཟེར། ཕས་ཕམ་ཟེར་བ་དེ་ང་ཚོ་རྒྱ་འདྲེ་རྒྱག་ནས་ཕམ་སོང་ཟེར་ཡ་ཅོ་ང་ཚོ་དེའི་དེ་མིང་དེ་བཏགས་ཀྱོག་རེད་རེད་བ། ང་ཚོ་ཕམ་ཟེར་བ་དེ་loss ཟེར་ཡ་ཅོ་མི་གི་ བག་འདྲ་བོ་བྱས་ནས་ཤོར་སོང་ན་ལོས་ལབ་རོ། དེ་ནང་བཞིན་རེད། ད་ང་ཚོ་ག་ལོས་ཆགས་རེད་ཟེར་ན། བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལོས་ཆགས་རེད་ཟེར་གྱི་རོ། ཕི་ཕམ་པས་ཟེར་བ། ཕམ་པས་ཟེར་དུས་ཁྱོད་རང་ཕམ་སོང་བ་རེད། ག་ཕམ་སོང་བ་རེད་ཟེར་ན། ཨ་ནི་པེག་ཊིས་དེ་ཉམས་སོང་བ་རེད། ཨ་ནི་ཁྱོད་རང་བྱང་སེམས་ཀྱི་སྡོམ་པ་དེ་ལོས་ཆགས་སོང་བ་རེད། ཨ་ནི་ཤིན་ཏུ་ལྕི་ཟེར་ལབ་འོང་དུས་ད་སྡིག་པ་དེ་དཔེ་མི་སྲིད་པའི་ཧེ་ཝི་རེད་ཟེར་གྱི་རོ། དེའི་སྡིག་པ་དེ་ཧ་ལས་པའི་ཧེ་ཝི་རེད། ཞེས་གསུངས་པ་ལྟར། བྱང་ཆུབ་སེམས་དཔའི་སྡོམ་ལྡན་གྱི་སྡོམ་ལྡན་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའི་ཟེར་ལབ་རོ། ད་དེ་ཁྱོད་ཚོ་ང་དེ་དོ་སྣང་མང་པོ་སླེབས་སོང་རོ། ད་གིན་བསྟན་སྒྲོལ་དཀར་གྱི་ཡི་གེ་ཀློག་པའི་སྐབས་སུ་ཨ་གི་གི་ཨེ་ཟེར་བ་དེའི་གི་ཚིག་དེ་འདི་ལས་མང་པོ་སླེབས་ཐུབ་མི་འདུག་ག་རེ་ཟེར་ན་འདི་ད་ཐིག་སོང་དཔེ་གཞུང་གི་ནང་ལ་དཔེ་ཤུགས་ཆེན་པོ་སླེབས་འདུག་དེའི་ཚིག་དེ་རོ། ད་ཁོ་ཞི་ཡག་འདྲ་བོ་ཅིག་བྱེད་དེ་དུས་པ་རོ་ཅིག་ལ་དེ་འགྲིག་བསྡད་པའི་གི་བཟོ་འདྲ་བོ་ཆགས་འོང་འདུག་ད་ག་རེ་ཟེར་ན་ང་བོད་པ་སྐད་ཡག་པོ་ཤེས་མེད་ལབ་འདུག་ང་བོད་པ་སྐད་ཡག་པོ་ཤེས་མེད་ལབ། ད་དེ་ནང་བཞིན་རེད། པ་གི་གི་ཨེ་ཟེར་ཡོད་ཅོག་དེ་ལ་བོད་པས་ལབ་དགོས་རེད་རོ། ང་ཚོ་ང་བོད་པའི་སྐད་ཡག་པོ་ཤེས་ཀྱི་མེད། ང་བོད་པའི་སྐད་འདི་ལ་དབྱིན་ཇིའི་སྐད་ནང་ལ་ག་ལབ་རེད། Apostrophe ལབ་མ་རེད། འབྲེལ་སྒྲ་ཟེར་བ་དེ་ལ། Apostrophe རྟགས་ཟེར་ནས་ཀྱི་SS ཡོད་ཅོག་ཅོག་ཡོད། ང་ཚོ་མང་པོ་ཅིག་དེ་རེད། Apostrophe ལབ་རོ། S ཡོད་ཅོག་ཅོག Boys ཨ་ནི་body ཟེར་བ་ཡིན་ན་ཨ་ནི་བཀྲ་ཤིས་body ཟེར་ན་S དེ་ལ་ག་ལབ་རེད། Apostrophe ལབ་མ་རེད། Apostrophe ལབ་དང་། Apostrophe འོ་འདི་ལབ་རེད། འདི་ལ་པི་པི་ཟེར་བའི་གི་ཚིག་དེ་སླེབས་དགོས་རེད། ཡང་ན་པ་ཡེ་ཟེར་བ། བོད་པ་ཡེ་སྐད་ཡག་པོ་མེད་ཟེར་ལབ་ན་འགྲིག་ཡོད་རེད། ང་བོད་པའི་སྐད་ཡག་པོ་མེད་ཟེར་ལབ་ན་འགྲིག་ཡོད་རེད། ད་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ཤུགས་ཆེན་པོ་སླེབས་འདུག་དབྱིན་ཇི་སྐད་ནང་ལ་འདི་འདྲ་བོ་འདྲ་བོ་གྱི་ས་རེད། ད་དེ་འདྲ་བོ་འདྲ་བོ། རྒྱ་གར་གྱི་ནང་ལ་དེ་ཕལ་ཆེར་ཡོད་མ་རེད་དྲན་འདུག་ངས། འབྲེལ་སྒྲ་དེ་དང་དེ་གཉིས་ལ་ཁྱད་པར་ཞིག་ཡོད་མ་རེད་དྲན་འདུག་ཡོད་རེད། རྒྱ་གར་སྐད་དེ་སླེབས་ས་ར་དབྱིན་ཇི་སྐད་ད་གང་འདུག་བ། ད་ལྟ་S ཟེར་བ་དེ་སྦྱར་དགོས་འདུག་ཡི་གེ་མིན་ཡང་ན་of ཟེར་ཡ་དེ་ད་ཡང་ན་S ཟེར་བ་དེ་སྦྱར་དགོས་འདུག་འབྲེལ་སྒྲ་ཡོད་བ་ཡིན་ན། རེད་བ། Tibetan languages ལབ་ན་འདྲ། Tibet language ལབ་ན་ཏག་ཏག་རེད་མི་འདུག Tibetan ཟེར་བ་དེ་ཏོག་ཙམ་འགྱུར་བ་ཅིག་གཏོང་དགོས་འདུག་ཨ་ནི་རྒྱ་གར་སྐད་ནང་ལ་ཕལ་ཆེར་མེད་ཡིན་ས་རེད། དེ་ལོགས་ཀ་ཅིག་མེད་ཡིན་ས་རེད། དགེ་བཤེས་ལགས་རྒྱ་གར་དེ་ཚོ་ཡང་उनकी उसकी འདྲ་བོ་ཞིག་ལབ་ཀྱི་འདུག་རེད། དེ་རེད། ག་འདྲ་རེད་ད་ངས། ད་དེ་གོང་ད་དེ་གི་ཚིག་དེ་ད་ལྟའི་གི་དེ་ག་བ་ལ་སླེབས་འོང་ཡིན་ན་དེ་ལུང་པ་གཞན་དག་གི་སྐད་རིགས་སྐད་ལ་བརྟེན་ནས་གླེང་འོང་རྒྱུ་རེད། ང་ཚོ་དེ་ལབ་འདུག་མང་ཆེ་ཤོས་ཅིག་རེད། ད་དེ་ཕྱི་ལོགས་འོ་ཅོག་ག་ང་བོད་པ་སྐད་ཡག་པོ་ཤེས་མེད། ང་བོད་པ་སྐད་ཡག་པོ་ཤེས་མེད་ལབ་འདུག་འདུག་ཡ། བོད་པའི་སྐད་ཡག་པོ་ཤེས་མེད་ཟེར་ལབ་དགོས་ཡོད་ར། དེ་གཟི་འོ་འདྲ་བོ་སོགས་ཀྱི་འོ་དེ་ཅི། བྱང་ཆུབ་སེམས་དཔའི། བཀའ་འདྲི་ཅིག་ཞུ་ཆོག་ཅིང་འབྲེལ་སྒྲ་ཟེར་ཡ་དེ་དོན་དག་དེ་གཅིག་དང་གཅིག་ཚིག་དང་གཅིག་ཚིག་ད་དོན་དག་གི་འབྲེལ་བ་མཉམ་རྒྱུ་ཡོད་རྒྱུ་དེ་ཟེར་དགོས་ར། འབྲེལ་སྒྲ་དང་། འབྲེལ་སྒྲ་ཟེར་དུས་གཅིག་གཅིག་ཕར་ཚུར་འབྲེལ་བ་བཟོ་ཞིག་ཀ་ནེག་ཤན་འདྲ་བོ་ཟམ་པའི་བཟོ་འདྲ་རོ། ཕར་ཕྱོགས་ཚུར་ཕྱོགས་འབྲེལ་བ་བཟོ་ཞིག་ཡི་གེ་ཡར་ཕྱོགས་མར་ཕྱོགས་གཉིས་དེ་དཔེར་ན་ཨེ་འདྲ་གི་ཐོག་ད་ལྟ་འདི་ལ་འོ། མཐུད་བཞིན་ཡི་གེ་ཕར་ཚུར་མཐུད་བཞིན་པ་སྐོར་སོགས་ར། ད་དབྱིན་ཇི་སྐད་ནང་ལ་ཇོ་ནར་ཟེར་ལབ་ན་འགྲིག་འོ་ཅི་རེད། ཕར་ཚུར་འཇོན་བྱེད་ཀྱི་ཡི་གེ་སྔ་མ་ཨེ་འདྲ་ཞིག་ཐེག་ཆགས་འདུག་དེ་ལ། བྱང་ཆུབ་སེམས་དཔའ་སྡོམ་ལྡན་ཟེར་ལབ་པ་ཡིན་ན། འདི་གི་གུ་དེ་ཕར་བཀག་བྱས་པ་ཡིན་ན། གི་གུ་དེ་ཕར་བཀག་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་སྡོམ་ལྡན་ཟེར་ལབ་དུས། ཨ་ནི་ཁོ་རང་གཉིས་འབྲེལ་བ་གཅིག་ཆགས་མི་འདུག་བྱང་ཆུབ་སེམས་དཔའ་ཟེར་བ་དང་ཡར་གཅིག་ཨ་ནི་སྡོམ་ལྡན་ཟེར་བ་དང་མར་གཅིག་བྱས་པ་ཡིན་ན་ཁོ་རང་གཉིས་འབྲེལ་བ་གཅིག་ཆགས་མི་འདུག་དཔེར་ན་འདི་འདྲ་ཅིག་ལབ་པ་ཡིན་ན། ཡི་ག་ལག་པ་ཟེར་ལབ་པ་ཡིན་ན། འདི་ལག་པ་ཅིག་གཏོང་བྱེད། འདི་ཡི་ག་ལག་པ་རེད་ཟེར་ལབ་པ་ཡིན་ན། ད་ཡི་གེ་ལག་པ་ཡིན་པ་གཅིག་གཏོང་མི་འདུག་ངས་གི་སྨྱུག་འདྲ་བོ་ཅིག་དེར་བཞག་འདི་ཡི་ག་སྨྱུག་རེད་ཟེར་བ་ཡིན་ན་ཡི་ག་ད་འོ་ག་ཡ་ག་ཅིག་གི་གུ་དེ་མ་བྲིས་པ་ཅིག་ད་འོ་ག་ཡ་ག་ག་བྲིས་ཅིག་ཡི་ག་སྨྱུ་གུ་རེད་ལབ་པ་ཡིན་ན། ཨ་ནི་གོ་རྒྱུ་གཅིག་གཏོང་ཐུབ་མི་འདུག་ག་སྐད་ཅིག་གོ་རྒྱུ་གཏོང་ཐུབ་མི་འདུག་བོད་པའི་སྐད་ནང་། འདི་ཡི་གེ་སྨྱུ་གུ་རེད་ཟེར་བ་ཡིན་ན་ཨ་ལས་དྲན་འདུག་ཨེ་འདུག་ཤི་ལ་འདི་ཡང་བྱང་ཆུབ་སེམས་དཔའ་གི་སྡོམ་ལྡན་ལབ་ན་བྱང་ཆུབ་སེམས་དཔའི་སྡོམ་ལྡན་ལབ་དེ་དོན་དག་གཅིག་པ་ཆགས་པ་རེད། བྱང་ཆུབ་སེམས་དཔའ་སྡོམ་ལྡན་གྱི་ཟེར་བ་འོང་དུས་ད་དེ་ཕལ་ཆེར་གོ་བ་འདྲ་བོ་འདྲ་བོ་སླེབས་ས་རེད། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཡོད་པ་ཟེར་ལབ་པ་རེད་རོ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཟེར་ཡ་དེ་སྡོམ་པ་དེ་རོ། བྱང་ཆུབ་སེམས་དཔའི་སྡོམ་པ་དེ། ཨེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ ཨ་ནི་ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཀྱི་ཡིན་ཞེས་པའི་ཁས་ལེན་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ལབ་རོགས། བྱང་ཆུབ་སེམས་དཔའི་སྡོམ་པ་ཟེར། དེ་ལྡན་གྱི་རེད་ཟེར་དུས་དེ་ཡོད་རེད་ཟེར་ལབ་རོགས། དེ་ཡོད་རེད་ཟེར་ལབ། ལྡན་ཟེར་བ་དེ་ཡོད་པའི་དོན་དག་རེད་རོ། འོ་དེ་ལ། ཨ་ནི། ད་གོ་ཡི་ག་གོ་བ་རག་སོང་ད་གིན་དེ། འོ་འདྲི་སྐད་ཅིག་ལ་ཨ་ནི་འབྲེལ་སྒྲ་ཟེར་དེ་ཚེ་ཨ་ནི་ག་རེ་གཞན་དག་ཅིག་ལབ་དེ་འབྲེལ་སྒྲ་ཟེར་དེ་ག་འདྲ་ལབ། འབྲེལ་སྒྲ་ཟེར་བ་དེ་དེ་རེད། ཁྱོད་རང་གཉིས་དེ་སྨྱུག་དེ་ད་ཁྱོད་རང་གཉིས་འབྲེལ་བ་ཅིག་བཟོ་དགོས་ཀྱི་ཡོད་རེད། སྨྱུག་དེ་ད་སྨྱུག་དེ་ཁྱོད་རང་གི་སྨྱུག་ཡིན་པ་འབྲེལ་བ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ལ་འབྲེལ་སྒྲ་ལབ། ཡི་ག་སྨྱུག་སྨྱུག་འདི་ཡི་ག་སྨྱུག་རེད་ལབ་པ་ཡིན་ན་འབྲེལ་བ་གཅིག་ཆགས་ཡོད་མ་རེད། ད་དེ་སྨྱུག་འདི་ཡི་ག་སྨྱུག་རེད་ཟེར་ན་ཁྱེད་ཚོ་ད་ག་ལ་ཡིན་ན་ཡི་ག་སྨྱུག་རེད་ཟེར་དུས་ཡི་ག་ཁོ་རང་སྨྱུག་རེད་ལབ་ཡོད་ན་ད་ག་རེ་ལབ་ན་བསམ་བསམ་འདྲ་བོ་ཆགས་རོགས་ད་དེ། དེ་རེད། ཡི་གེའི་སྨྱུག་རེད་ལབ་པ་ན་ཨ་ལས་སྨྱུག་དེ་ཡི་གེ་ཡིན་ས་རེད་འདུག་བསམ་བསམ་འབྲེལ་བ་ཆགས་འགྲོ་གི་འདུག་དེ་ལ་འབྲེལ་སྒྲ་ལབ། ཨ་ལས་འབྲེལ་སྒྲ་བྱེད། བྱེད་སྒྲ། བྱེད་སྒྲ་ཟེར་དུས། འདི་འདྲ་རེད། ད་འདི་ལ་ཨེ་འདྲ་ཅིག་དྲན་གི་རེད་རོ། ཡི་ག་ཟེར་བ་འདི་གི་ཡི་ག་ཟེར་བ་དེ་ལ་ཡང་ན་ཡི་གེ་ཟེར་ལབ་ཀྱི་རོ། ག་གི་ག་ཅིག་ལབ་བྱ་བ་ཡིན་ན། ད་ངས་ཡི་གེ་ཅིག་བྲིས་གོ་ཁྱོད་ཚོ་ད་ཁྱེད་ཀྱིས་ན་འདི་མ་འགྲོ་མ་ཐོབ། ཁོ་ན་ཚོ་དེ་ལོ་ལ་སྒྲ་ཕན་ཡོན་ཡོད་ཚོ་ཆེན་གྱི་ཡོད་ཚོ་ང་འབྲེལ་སྒྲ་དེ་འབྲེལ་སྒྲ་ཟེར་ཨ་ཅག་དཀོན་མཆོག་ལགས་གསུང་གི་རེད་ད་དེ། ཕ་སྐྱེས་ཚེ་ཕན་ཐོགས་ཆེན་པོ་ཡོད་རེད། འབྲེལ་བ་བྱེད་ཡག་གི་ལོ་རྒྱུས་ཡིན་ས། ཁྱོད་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ངས་ཅིག་བྲིས་གོ། དཔེར་ན་འདི་འདྲ་ཅིག་ཡོད་པ་ཡིན་ན་རེད་བ། ད་སྨྱུག་ཅིག་ཡོད་པ་ཡིན་ན། སྨྱུག་དེ་སུའི་སྨྱུག་གི་རེད་ཟེར་ལབ་སོང་ན་མི་གཅིག་གིས། ཡི་གེའི་སྨྱུག་གི་རེད་ཟེར་ལབ་པ་ཡིན་ན་ཨ་ལས་བདག་པོ་དེ་ཡི་ག་རེད་ག་རེད་དོ་དྲན་རོ། དེ་རེད། དེ་ལ་འབྲེལ་སྒྲ་ལབ་རེད། འདི་གཉིས་ཡར་མར་འབྲེལ་བ་བཟོ་འདུག་འབྲེལ་བ་བཟོ་འདུག་ཨ་ནི། དེ་མ་ལབ་པ་བྱེད། ཨ་ནི་འདི་འདྲ་ཅིག་ལབ་པ་ཡིན་ན། ཁ་ལག་དེ། ཁ་ལག་དེ་ཡི་གེས་བཟོས་སོ། ཁ་ལག་དེ་སུས་བཟོས་སོ་ཟེར་ལབ་པ་ཡིན་ན། ཁ་ལག་དེ་སུས་ཟ་སོ་ཟེར་བ་ཡིན་ན། ཡི་གེས་བཟོས་སོ། ཁ་ལག་དེ་ཡི་གེས་བཟོས་སོ་ལབ་པ་ཡིན་ན། ཨ་ལས་ཟ་མཁན་དེ་ཡི་ག་ཡིན་ས་རེད་དོ་བསམ་བསམ་ཅིག་གོ་གི་ཡོད་རེད། བྱེད་སྒྲ་ཟེར་བ་དེ་བྱེད་པ་པོ་ཟེར་ལབ་རེད། བྱེད་པ་པོ་ཟེར་དུས་ཁོ་རང་ཅིག་ག་རེ་ཡིན་ན་ཅིག་བྱས་ཡོད་རེད། ད་བྱེད་མཁན་དེ་གཏོང་ཡོད་རེད། ཁ་ལག་དེ་སུས་བཟོས་སོ། དེ་ལ་ད་གིན་ཁ་ལག་བཞག་ཡོད་དེ་སུས་ཟ་སོ་ཟེར་ན། ཡི་གེས་བཟོས་སོ་ད་ཟེར་ལ། ལས་ཁ་ལག་དེ་ཟ་འགྲོ་མཁན་ཡི་ག་རེ་ཡིན་ས་རེད་ད་བསམ་བསམ་ཅིག་གཏོང་ཡོད་རེད། ད་དེ་དེ་ཅིག་ལ། ཨ་ནི་དེ་ལ་སྐད་ཆ་ཅིག་བཤད་ཤག་སུས་བཤད་སོང་། སྐད་ཆ་དེ་སུས་བཤད་སོང་། རྙོག་དྲ་འདྲ་བོ་བྱུང་འདུག་སྐད་ཆ་དེ་ཡི་གེས་བཤད་སོང་ད་ཟེར་ལབ་པ་ཡིན་ན། ཨ་ལས་དེ་སྐད་ཆ་བཤད་མཁན་དེ་ཡི་ག་ཡིན་ས་རེད་དོ། ད་གིན་ཅིག་བཤད་སོང་ལབ་འདུག་དེ་བཤད་མཁན་དེ་ཡི་ག་ཡིན་ས་རེད་དོ། བྱེད་སྒྲ་ཟེར་བ་དེ་རེད། ས་ཅིག་གཏོང་དགོས་རེད། དེ་ལ་ས་ཅིག་རྒྱག་དགོས། བྱེད་སྒྲ་གང་ཡིན་པ་དེ་ལ་ས་ཅིག་རྒྱག་དགོས་ཡོད་རེད། འབྲེལ་སྒྲ་གང་ཡིན་པ་དེ་ལ་ཨ་ནི། འདི་ལ་འབྲེལ་སྒྲ་དེ་ལ་ལྔ་ཡོད་རེད། ད་དེ་ད་ད་ཡོད་རེད། འདི་འདྲ་ཅིག་ཡོད་རེད། ང་གི་ཀྱི། ཡི། བའི། གི་ཀྱི་ཀྱི་བའི་ཡི་ལྔ་པོ། གི་ཀྱི། ཀྱི། གི་ཀྱི། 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 ཀྱི། ཡི། བའི། ལྔ་པོ། འདི་ལ། གི་ཀྱི་ཀྱི་ཡི་བའི་ལྔ་ཟེར་ལ། འདི་ལྔ་དེ་ལ་འབྲེལ་སྒྲ་ཟེར་ལ། འབྲེལ་སྒྲ་ལྔ། འབྲེལ་སྒྲ་དེ་ཕ་ཡི་གེ་གཅིག་གཅིག་མཐུད་གཉིས་དེ་རེད་བ། འོ་མཐུད་རྒྱག་མཁན་ཡི་གེ་ལྔ་ཡོད་རེད། དེ་ན་ས་མཐའ་ཅན་ལྔ་ནི་ཟེར་དུས་འདི་ལ་ཨེ་འདྲས་བྱ་བ་ཡིན་ན་དེ་ལ་ས་ཅིག་རྒྱག་དུས་བྱེད་སྒྲ་ཅིག་ཆགས་རེད། དེ་ལ་ས་ཅིག་རྒྱག་པ་ན་བྱེད་སྒྲ་ཅིག་ཆགས་རེད། དེ་ལ་ས་ཅིག་རྒྱག་ན་བྱེད་སྒྲ་ཅིག་ཆགས་རེད། དེ་ལ་ས་ཅིག་རྒྱག་ན་བྱེད་སྒྲ་ཅིག་ཆགས་རེད། ཨ་ནི། འདི་ལ་ས་རྒྱག་ཡ་ཡོད་མ་རེད། འདི་ལ་ས་རྒྱག་ཡ་ཡོད་མ་རེད། ད་འདི་བའི་ཟེར་ཡ་འདི་ལ་ས་རོ། འོ་འདི་འདྲ་ཅིག་འདི་ལ་འདི་བ་དེ་མེད་པ་སོང་ནས་ས་ས་ཅོག་རྒྱག་རེད། དཔེར་ན་ཡི་གེ་ཟེར་ཡ་རྒྱག་དོ་དེ་ལ་འདི་དངོས་གནས་བྱས་ན་ཨེ་འདྲས་སོ་ཡི་གེ་ཟེར་ལབ་དུས་འདི་ཕར་ས་ས་རྒྱག་རེད། འདི་འདྲ་ཅིག་རྒྱག་རེད། དེ་རེད། ད་སྒྲོ་འདོགས་དེ་བྱེད་སྒྲ་དང་འབྲེལ་སྒྲ་ཟེར་བ་དེ་དེ་རེད། འབྲེལ་སྒྲ་ཟེར་བ་དེ་མཐུད་རྒྱག་མཁན་ཅིག་རེད་བ། ཀ་ནེག་ཤན་ཇར་ནལ་ཟེར་ཡ་འདྲ་བོ་ཅིག་རེད། ཨ་ནི། བྱེད་སྒྲ་ཟེར་བ་དེ་ག་རེ་ཡིན་ན་ཅིག་བྱས་སོང་། སྐད་ཆ་ཁོས་བཤད་སོང་། ལབ་ཡ་ཁོ་ལ། སྒེའུ་ཁུང་དེ་བཀྱག་དང་སུས་བཀྱག་སོང་ཟེར། ཡི་གེས་བཀྱག་སོང་ད་དེ་ཟེར་ན། འོ་དེ་ཡི་གེས་བཀྱག་ཡིན་ས་རེད་དོ། གཟབ་གཟབ་འདྲ་བོ་ཅིག་དེ་རེད། ད་དེ་འབྲེལ་བ་བྱས་རེད་བ་དེ་རིང་། བཀའ་དྲིན་ཆེ། གསལ་པོ་ཆགས་སོང་། ལགས་ཆགས་སོང་། དེ་སེམས་དེ་སེམས། གོང་ལ་གོང་ཚ་ཆགས་ན་འབྲས་བུར་སྤུས་དག་ཅིག་མ་ཆགས་ན་ག་ལེ་ག་ལེ་ཉིན་རེ་ཉིན་རེ་ཡར་སོང་འགྲོ་ཡ་ཅིག་ཡོད་རོ། འབྲེལ་སྒྲ་དང་བྱེད་སྒྲ་ལ་ལན་ལབ་གི་འདུག་དེ་ག་རེ་ཡིན་ན་བསམ་སེམས་ནང་ལ་ སྐད་བྱས་ན་འབྲེལ་སྒྲ་བྱེད་སྒྲ་དེ་དེ་གི་ལེགས་བཤད་ལྗོན་དབང་གི་འདྲ་བོ་ཡིན་ད་སྐད་བྱས་ན་ང་ཚོ་དེ་འགྲོ་སོང་ན་ཡང་སྐད་ཀྱི་གཏོང་ཡོད་གོ། དེ་ཅི་རོ། སྡོམ་ལྡན་ཟེར་དུས་སྡོམ་པ་ཟེར་བ་དེ་ང་ཚོ་སྡོམ་པ་ཟེར་བ་དེ་ཝའོ་ཟེར་ལབ་འདྲ་དབྱིན་ཇི་སྐད་ནང་ལ་བྱས་ན། ཨ་ནི་སྡོམ་པ་ལྡན་ཟེར་དུས་ཡོད་པ་ལབ་པ་རེད་རོ། དབྱིན་ཇི་སྐད་ནང་ལ་དེ་ལྡན་ཟེར་བ་དེ་མཚམས་མཚམས་ལ་ཝིད་ཟེར་ཡ་དེ་སྦྱར་བཞག་རེད་རོ། ཝིད་ཟེར་ཡ་དེ་སྦྱར་བཞག་རེད། ཨ་ནི་རྨོངས་སེམས་གཏོང་ན་ཟེར་སེམས་བསྐྱེད་དེ་ལ་གཉིས་ཡོད། སྨོན་པ་སེམས་བསྐྱེད་ཟེར་བ་གཅིག་དང་འཇུག་པ་སེམས་བསྐྱེད་ཟེར་ཡ་གཉིས་ཡོད། སྨོན་པ་སེམས་བསྐྱེད་དེ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་དེ་སྨོན་པ་སེམས་བསྐྱེད་ཟེར་ཡ་དེ་ཡིན་པ། འཇུག་པ་སེམས་བསྐྱེད་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱོང་དགོས་བསམ་པའི་བསམ་བློ་དེ་འཇུག་པ་སེམས་བསྐྱེད་ཡིན་པ་དེ་གཅིག་རྩ་ལྟུང་འབྱུང་བའི་ས་རྩ་བའི་གི་ལྟུང་བ་ཟེར་བ་དེ་ད་ང་ཚོ་ལྟུང་བ་ཟེར་བ་དེ་སྡིག་པ་བཞི་ཡིན་པ། སྡོམ་པ་མ་བླངས་པའི་འབྱུང་བ། སྡོམ་པ་མ་བླངས་པའི་སེམས་དེ་ཉམས་པར་བྱས་ན་ཟེར། ད་སྡོམ་པ་དེ་མེད་པ་ཆགས་འགྲོ་གི་ཡོད་རོ། ཨ་ནི་སེམས་དེ་ཉམས་སོང་བ་ཡིན་ན་ཟེར། སོ་ཐར་གྱི་ཕས་ཕམ་ལས་སྡིག་པ་ཆེས་སྐྱེ་བར་གསུངས་སོ། ད་དེ་ག་རེ་ཟེར་ན་གཅིག་པ་རེད་འདུག་སོ་ཐར་གྱི་སྡོམ་པ་ཟེར་བ་དེ་ལས་སྡིག་པ་ཆེ་གི་རེད་ཟེར། སོ་ཐར་གྱི་སྡོམ་པ་ཟེར་བ་དེ་རེད་རོ། གྲྭ་པ་ཨ་ནེའི་སྡོམ་པ་དེ་ལ་སོ་ཐར་གྱི་སྡོམ་པ་ལབ་རེད། སོ་ཐར་གྱི་སྡོམ་པ་ལབ་རེད། གྲྭ་པ་ཨ་ནེ་གི་སྡོམ་པ་ཟེར་དུས་འོ་དེ་ཚོ་ལ་སོ་ཐར་གྱི་སྡོམ་པ་ལབ། དེའི་སྡོམ་པ་དེ་ལས་སྡིག་པ་ཆེ་གི་རེད་ཟེར་ལབ་པ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་གཏོང་བ་ཡིན་ན་ཨ་ནི་གྲྭ་པ་ཨ་ནེའི་སྡོམ་པ་ལས་སྡིག་པ་ཆེ་གི་རེད་ཟེར་བ། གྲྭ་པ་ཨ་ནེའི་སྡོམ་པ་གཏོང་བ་ལས་དེ་ལས་སྡིག་པ་ཆེ་གི་རེད་ཟེར་བ། གྲྭ་པ་ཨ་ནེ་མར་ཌིས་རོབ་བྱས་པ་ལས་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གཏོང་སོང་བ་ཡིན་ན་དེ་སྡིག་པ་ཆེ་གི་རེད། ད་སྤྱིར་བཏང་གི་དེ་རེད་རོ་ང་ཚོ། འདི་སྐབས་དེ་དུས་ལ་ད་ང་ཚོ་ཉན་ཤེས་པ་ད་ཨེ་འདྲས་གོ་གི་ཡོད་རེད་རོ། ང་ཚོ་ཆོས་ཟེར་བ་དེ་བོད་པའི་སྐད་ནང་ལ་སྦྱོང་དགོས་རེད་ཟེར་བ་དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། སྐབས་དང་སྐབས་ལ་བསྟུན་ནས་ཤེས་ཀྱི་རེད་རོ། ཚིག་གཅིག་རང་ལ་འཇུས་ནས་ཤེས་ལྟ་ཡ་ཡོད་མ་རེད་རོ། ང་ཚོ་སློབ་སྦྱོང་མང་པོ་བྱེད་དགོས་རེད་ཟེར་བའི་གི་རྒྱུ་མཚན་དེ་དེ་ལ་བརྟེན་ནས་ཤེས་ཡོད་རེད། ད་སྐབས་འདི་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་ཤེས་བསྡད་ཀྱི་ཡོད་རེད། སྤྱོད་འཇུག་སྐབས་སུ་བྱང་ཆུབ་སེམས་ཨ་ནི་པེག་ཊིས་བྱེད་པ་དང་བྱང་ཆུབ་སེམས་ཀྱི་སྡོམ་པ་བླང་བ་ཕན་ཡོན་དེ་ལས་ཆེ་བ་ཅི་ཡོད་མ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་གཏོང་བ་ཡིན་ན་སྡིག་པ་ཆེ་ཤོས་ནང་གི་ཆེ་ཤོས་རེད་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་བྱང་ཆུབ་སེམས་ཤེས་བསྡད་ཡོད་རེད་སྐབས་དེ་ལ། དེའི་རྒྱུ་མཚན་རེད། སོ་ཐར་གྱི་སྡོམ་པ་ཤེས་པའི་སྐབས་སུ་ཡིན་པ་ཡིན་ན་ཡང་སོ་ཐར་གྱི་སྡོམ་པ་ཟེར་བ་དེ་གཏོང་ན་སྡིག་པ་ཆེ་ཤོས་ནང་གི་ཆེ་ཤོས་དེ་ལས་ཆེ་ག་ཡོད་མ་རེད་ཤེས་ཀྱི་རེད་རོ། ཨེ་རེད། ང་ཚོ་སྐབས་དང་དུས་ལ་བལྟས་ནས་གོ་བ་ཤེས་དགོས་ཀྱི་རེད་རོ། ག་རེ་ཟེར་ན། ད་སྤྱོད་འཇུག་ནང་ལ་དེ་འདྲའི་ལབ་ཤག་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་གཏོང་ན་སྡིག་པ་དཔེ་ཆེན་པོ་རེད་ལབ་འདུག་ཨ་ནི་སོ་ཐར་སྡོམ་པ་ཟེར་བ་དེ་གཏོང་ན་དེ་ལས་སྡིག་པ་གལ་ཆེ་གི་རེད་ལབ་མི་འདུག་ད་ལབ་བཞག་པ་ཡིན་ན་ཏག་ཏག་འགྲིག་མ་རེད་རོ། དཔེར་ན་ང་ཚོ་ཨེ་འདྲ་ཡོད་རེད་བ། སློབ་སྦྱོང་ཟེར་བ་དེ་ཧ་ལས་པའི་གལ་ཆེན་པོ་རེད་ད། དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། སློབ་སྦྱོང་སྐོར་ལ་བསླབ་ཡ་རྒྱག་པའི་གི་སྐབས་སུ་སློབ་སྦྱོང་ཟེར་བ་དཔེ་གལ་ཆེན་པོ་རེད་ད། སློབ་སྦྱོང་ཟེར་བ་དེ་ཅིག་བྱེད་ཐུབ་པ་ཡིན་ན་ག་རེ་ཡིན་ན་བྱེད་ཡ་ཡོད་རེད། ལས་ཀ་ག་རེ་ཡིན་ན་བྱེད་ཐུབ་རེད། སོ་སོའི་དོན་དག་ག་རེ་ཡིན་ན་སྒྲུབ་ཐུབ་རེད། སློབ་སྦྱོང་ཟེར་བ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་བསྡད་ས་ཁང་པ་མེད་ན་ཞེ་པོ་ཞེ་པོ་དེ་འདྲས་རེད་ད། ཉི་མ་གཅིག་གཉིས་ཁ་ལག་མེད་ན་ཞེ་པོ་ཞེ་པོ་ཧང་སང་ཡ་ཡོད་མ་རེད་ད་ཟེར་ལབ་ཡ་རྒྱག་རོགས་ངེད་ཚོ་གི་ཨེ་རེད། ཡང་ཅིག་ཁ་ལག་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་འོང་ན་གཟུགས་པོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད་ད། ཁ་ལག་དེ་ཚོ་ཏག་ཏག་ཟ་བྱེད་ཀྱི་རེད་མ་གཏོགས་པ་ལ་ནད་པ་ཆགས་ཚར་ཚར་ཚར་ད་སློབ་སྦྱོང་ག་རེ་བྱེད་ཀྱི་རེད། སློབ་སྦྱོང་ཕན་ཐོགས་གང་ཡོད་མ་རེད་ད་ཁྱོད་རང་ཚོ། གཟུགས་པོ་ཡག་པོ་འཁྲུ་བསྡད་བྱེད་ཀྱི་རེད། གཟུགས་པོ་མེད་ན་ཚར་རེད། ཁ་ཁེ་ཡོད་མ་རེད། ཁོ་ལབ་ཡ་རྒྱག་ཐོག་གི་དེ་དེ་གཉིས་སླེབས་རོགས། དེ་ནང་བཞིན་ནང་པའི་ཆོས་སྦྱོང་དགོས་རེད་ཟེར་ཡ་དེ། ག་རེ་ཟེར་ན་མང་པོ་ཅིག་ལྟ་བ་ཡིན་ན་ཨ་ནི་གནད་འགག་ག་པར་སླེབས་འདུག་ག་རེ་གལ་ཆེ་འདུག་སོ་སོ་གི་རྣམ་དཔྱོད་བེད་སྤྱོད་གཏོང་ཐུབ་རེད། ཚིག་གཅིག་རང་རྒྱུ་བྱས་ན་ཨ་ནི་དེ་ཁྱི་བྱས་ན་ཨར་རྒྱབ་ཟན་རྒྱབ་དེ་ད་ཕན་ཐོགས་མ་རེད། སློབ་ཁྲིད་བསླབ་མཁན་ལ་ཐུགས་རྒྱ་མང་པོ་དགོས་རེད་ཟེར་བའི་གི་རྒྱུ་མཚན་དེ་རེད། ཁོ་ག་རེ་ཟེར་ན་ཚིག་གཅིག་རང་ལ་མ་འཇུས་པ་བྱས་ནས་འདི་འདྲའི་སྐབས་སུ་འདི་འདྲས་ཤེས་རེད་ད། འདི་འདྲའི་སྐབས་སུ་འདི་འདྲས་ཤེས། སོ་སོ་ཡིན་ན་སློབ་སྦྱོང་སྦྱོང་ཡ་དེ་དེ་འདྲས་བྱས་ནས་སྦྱོང་དགོས་རེད། དེ་རེད་བ། ཡང་ཁྱོད་རང་ཚོ་དེ་ཨོ་སྤྱོད་འཇུག་ནང་ལ་དེ་འདྲས་ལབ་འདུག་ད་ཟེར་ལབ་བྱས་ཏེ་ཡོད། ལབ་ཡ་ཡོད་མ་རེད་ད། ད་གཉིས་པ་དེ་ལ་ག་རེ། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱེད་ན། ཨིན་ཊར་རོབ་ཊི་ཟེར་ཡ་ཅོག་ངེད་ཚོ། སྤྱིར་བཏང་གི་བར་ཆད་ཟེར་བ་དེ། འདི་ལ་མ་རེད། ང་ཚོ་ཨབ་སི་ཀི་རེ་ཤན་ཟེར་ཡག་དེ་ཨབ་སི་ཊི་ཀལ་ལབ་ར། དེ་ཀྱང་རྒྱལ་ཡག་འགྲིག་འོས་ཀྱི་མ་རེད། ད་ལྟ་མི་གཞན་དག་ཅིག་གིས་ཆོས་བྱེད་བསྡད་པ་དེ་ལ་ཨིན་ཊ་རབ་ལབ་མ་རེད། ང་ཚོ་གི་ཌིས་ཊརབ་འདྲ་བོ་བྱེད་བསྡད་པ་ཡིན་ན་ཟེར་ལབ་ར། ཨ་ནི་ངན་འགྲོ་འགྲོ་བ། ངན་འགྲོ་འགྲོ་གི་རེད་ཟེར་བ། གང་ཞིག་སྐད་ཅིག་ཙམ་ཡང་དེས། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་སྨྲས་གྱུར་པས། དེ་ཡི་ངན་འགྲོ་མི་མཐའ་མེད། གོ་ལས་སླ་བ་རེད་རོ། གང་ཟེར་བ་དེ་སུ་ཡིན་ན་ཅིག་ལབ་པ་རེད། དབྱིན་ཇི་སྐད་ནང་ལ་whoever ཟེར་ཡ་དེ་ལབ་ཡོད་རོ། གཞན་ཟེར་དུས་གཞན་དག་ཅིག་སྐད་ཅིག་ཙམ་ཡང་། སྐད་ཅིག་ཙམ་ཟེར་དུས་མོ་མེན་ཊི་ཟེར་ཡ་དེ་རེད་རོ། སྐད་ཅིག་ཙམ་ཡང་དེས་ཟེར་བ། བསོད་ནམས་བར་ཆད་གེགས་བྱེད་པ་ཟེར་ལབ་དུས་བསོད་ནམས་གསོག་བསྡད་པའི་སྐབས་སུ་ཌིས་ཊརབ་འདྲ་བོ་ཨིན་ཊ་རབ་བྱས་པ་ཡིན་ན་ཟེར་ལབ་རོ། ཀ་ལེག་མེ་རིཊ་ཟེར་ཡ་ཅོ་ང་ཚོ་བསོད་ནམས་བསགས་བསྡད་པའི་སྐབས་སུ་དེ་ལ་བར་ཆད་བྱས་པ་ཡིན་ན། སེམས་ཅན་དོན་ལ་སྨྲས་གྱུར་པས། སྨྲས་ཟེར་བ་དེ་ད་དཔེ་སྐྱོ་བོ་དཔེ་ཆགས་འགྲོ་གི་རེད། སེམས་ཅན་དོན་དག་གྲུབ་ཐུབ་མ་རེད་ཟེར་བ། ཁོ་ག་རེ་ཟེར་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གཏོང་བ་ཡིན་ན་ཨ་ནི་གཞན་དག་གི་དོན་དག་གྲུབ་ཡ་དེ་ཝིག་ཟེར་ཡ་ཅོ་ང་ཚོ་དེ་ཆགས་འགྲོ་གི་རེད། གྲུབ་ཐུབ་མ་རེད། དེ་ཡི་ངན་འགྲོ་མི་མཐའ་མེད། ཨ་ནི་མི་གཞན་དག་ཅིག་ལ་བར་ཆད་དེ་འདྲ་གཏོང་ནས་གཞན་དག་དེ་གི་སེམས་ཅན་དོན་དག་གྲུབ་མ་ཐུབ་ན་ངན་འགྲོ་ལ་མི་མཐའ་མེད། མི་མཐའ་ཟེར་བ་མི་ཟེར་བ་དེ་ང་ཚོ་ཨ་འདྲའི་མི་ཟེར་བ་དེ་འདི་འདྲའི་ཅིག་ལ་གོ་གི་རེད་རོ། མཐའ་དེ་འདྲའི་ཅིག་ལ་ང་ཚོ་མི་ཟེར་ལ། མི་ཡི་མཐའ་ཟེར་ལབ་འོང་དུས་ཨ་འདྲའི་ཅིག་མི་མཐའ་ཟེར་ལབ། ང་ཚོ་གཞན་གྱི་མི་ཟེར་ཡག་ཅིག་དེ་འདྲའི་ལབ་རེད། མཐའ་དེ་ཚོ་ལ་མི་མཐའ་ཟེར་ལབ། ད་གང་ལྟར་ག་ཟེར་ན་ཨེན་ཌི་ལེ་སི་སྐྱེ་དགོས་རེད་ཟེར་ལབ་རོ། ག་རེ་ཟེར་ན་ང་ཚོ་ངན་སོང་ལ་མཐའ་མེད་པ་སྐྱེ་དགོས་རེད། ཨེན་ཌི་ལེ་སི་སྐྱེ་དགོས་རེད་ཟེར་ཡག་ཅིག་རེད་རོ། དེ་ལ། སྐར་མ་ཁ་ཤས་ཅིག་འདུག་ད་སྐར་མ་མང་པོ་ཅིག་མི་འདུག་དེ་ནས་མ། ཤོ་ལོ་ཀ་ཁ་ཤས་ཁ་ཤས་ཚིག་ཁ་ཤས་ཁ་ཤས་ཀློག་རྒྱུ་ཨ་ནེ་ཅིག་ཀློག་ད་དེ་ནས་མ། ལགས་སོ། གང་ཡང་གཞན་གྱི་སྐད་ཅིག་ཙམ་ཡང་བྱང་ཆུབ་སེམས་དཔའི་དེའི་བསོད་ནམས་ཏེ། དགེ་བ་ལ་བར་ཆད་དང་གེགས་བྱས་པ་དེའི་བྱང་ཆུབ་སེམས་དཔའ་དེའི་སེམས་ཅན་གྱི་དོན་སྒྲུབ་པ་ལ་ནུས་པ་དམན་པར་འགྱུར་བར་བྱས་པས་གེགས་བྱས་པ་དེའི་ངན་འགྲོར་སྐྱེ་བ་ལེན་པའི་གྲངས་མུ་མཐའ་མེད་པར་འགྱུར་རོ། འོ་འགྲིག་སོང་ཨ་ནི། ངས་དེ་ནས་ཚིག་གཅིག་རང་ལབ་ཡིན། ཁྱོད་རང་ཚོ་གང་ག་ལ་དག་སྣང་སྤྲད་ཀྱི་རོགས་འདི། ངེད་ཚོ་མང་པོ་ཅིག་གིས་འདི་ལབ་འདུག་རོ། འདི་ཚིག་དེ་སྔོན་པོ་རྟགས་བྱ་ཡིན། འདི་ལ་ལྷུན་གྲུབ་རྒྱ་མཚོ་གིས་ག་འདྲས་ཀློག་འདུག་དེ་ལ་ཅིག་ཀློག་དང་། འདི་ར་གི་ལ། དེ་མེད་པ་ཡིན་ན། འདི། ཨོ། འདི་ལ་སྒྲ་མདོ་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་རེད་རོ། སྔོན་ལ་ཡོད་ན་ཨའུ་ད་གི་གུ་འདི། ཨའུ་ད་གི་གུ་འདི་ཟེར་ལབ་རེད་རོ། འདི་ཟེར་ལབ་རེད་རོ། འདི། ཨའུ་ད་གི་གུ་འདི་ཟེར་འདི་ཟེར་ལབ་རེད་རོ། སྔོན་འཇུག་མེད་ན་ད་གི་གུ་བྱས་པ་ད་ཕལ་ཆེར་ཉུང་ཉུང་ཡིན་རེད། འགྲེང་བུ་བྱས་པ་དེ་འདྲ་ཡོད་རོ། དེ་ལ་ད་འགྲེང་བུ་དི་ཟེར་དི་ཟེར་ལབ་རེད་རོ། དེ་ལ་ཉེ་རིང་གི་ཁྱད་པར་ཡོད་རེད་ཟེར་ལབ་རེད་རོ། སུམ་རྟགས་པ་དེ་ཚོ་ནང་ལོགས་ལ། ཨ་ནི། དེ་ཟེར་ལབ་པ་ཡིན་ན་ཐག་རིང་པོ་ལ་གོ་གི་རེད་ཟེར་ལབ་རོ། དེ་མེད་པ་ཡིན་ན་ད་འགྲེང་བུ་དེ་ཟེར་ལབ་ན་ཐག་རིང་པོ་ལ་གོ་གི་རེད་ཟེར་ལབ་རེད་རོ། ཨའུ་ད་གི་གུ་འདི་ལབ་པ་ཡིན་ན་ཐག་ཉེ་བོ་ལ་གོ་གི་རེད་ཟེར་ལབ་རེད་རོ། དེ་གཉིས་ཀྱི་གོ་དོན་ཁྱད་པར་ལོགས་ཀ་རྦད་དེ་ལོགས་ཀ་ཡོད་རེད་ཟེར་ལབ། སྒྲ་མདོ་དེ་ལོགས་ཀ་ད་ང་ཚོ་སྐད་ཟེར་བ་དེ་གོ་བརྡ་སྤྲོད་ཡས་རོ། ཨ་མཆོག་མིག་མཐོང་ཡ་མེད་ཀྱོག་མེད་ཀྱི་ཡོད་པ་ཡིན་ན་ཕ་གིའི་ཡི་གེ་ཀློག་ཡོང་དུས་པོ་ན་སི་ཤན་དེ་ཏག་ཏག་སྤྲད་དགོས་ཡོད་རེད། ཁོ་འདི་ཟེར་ལབ་པ་ཡིན་ན་ཨ་ལས་ཐག་ཉེ་ས་ཅིག་ལ་ཡོད་ས་རོ། འདི་ལབ་པ་ན་ཐག་རིང་པོ་ཅིག་ལ་ཡོད་ས་རོ་ཟེར་ས། དཔེར་ན་ང་ཚོ་ཁ་སྐད་ནང་ལ་དེ་ལ། འདི་ཨའུ་ད་གི་གུ་འདི་ལ་འདི་ཕར་ཁྱེར་དང་ལབ་པ་ཡིན་ན་ལམ་ཁའི་མི་དེའི་འཁྲིས་ལ་བཏགས་རེད། འདི་ཕར་ཁྱེར་དང་ལབ་ན་ལམ་ཁའི་མི་དེའི་འཁྲིས་ལ་བཏགས་རེད། དེ་ཕར་ཁྱེར་དང་ལབ་པ་ཡིན་ན། ཁོ་རང་ལབ་ས་མི་དེའི་འཁྲིས་ལ་བཏགས་རེད། དེ་ཕར་ཁྱེར་དང་ཟེར་ལབ་པ་ཡིན་ན། ཨ་ནི་ལབ་ས་དེ་མི་ལ་བཏགས་རེད། ཁོ་ལབ་ས་དེ་ལ་བཏགས་རེད། ཁོ་ཐག་ཉེ་རིང་དབང་གིས། ཨ་ནི་འདི་ཟེར་བ་དེ་དང་དེ་ཟེར་བ་དེ་ཨ་ནི་ཁྱད་པར་དེ་གོ་རྟོགས་དེ་དེ་སླེབས་རེད། དེ་ཟེར་དེ་གཅིག་ཨ་ནི་དེ་དེ་མ་ཡི་ག་ཅིག་ཀློག་རོགས། རབ་ཏུ་ཟེར་བ་དེ་དེ་མ། དེ་ནས་དགེ་བཤེས་ལགས། ཨོ་ད་ཡི་ག་ཕལ་ཆེར་བརླག་ཚར་ཡིན་ས་རེད་འདི། བརླག་མེད། བརླག་མེད། དེ་ཟེར་བ་རབ་ཏུ་ཞི་བ། རབ་ཏུ་ཞི་བ་རྣམ་པར་ངེས་པ་ཟེར་གྱི་འདུག་ དེ་ལ་ལྟ་ཞོག་དེ་ལ་ལྟ་ཞོག་ཨ་ལེ་ལོས་ལོས། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི། ཆོ་འཕྲུལ་གྱི་དོན་ལས་ལན་ལ་ཞིག་ ལ་ལ་ཞིག་གིས། ལ་ལ་ཞིག་གིས་ཨ་ལེ། རྗེས་གསུངས་པའི་བློ་གིས་སེམས་ཅན་ཐམས་ཅད་ཀྱི་དོན། འདོན་པ། སེམས་ཅན་ཐམས་ཅད་ཀྱི་འདོན་པ་འཕྲོག་ཞིང་སྲོག་བཅད་པའི་བྱང་ཆུབ་སེམས་དཔའི་དགེ་བ་དུད་འགྲོ་ལ་ཟད་ཙམ་གྱིས་སྤྱོད་པའི་བར་གཅོད་བྱས་ན་སྡིག་པ་སེལ། སྡིག་པ་ཆེ་གྲངས། སྡིག་པ་ཆེ་གྲངས་མེད་པར་གསུངས་པའི་གནས་དེ་ལ་ཟད་པར་བྱ་སྟེ། ཨོ་ཡ། འགྲིག་སོང་། དེ་ནས་མར་ཕེབས་ཏེ་ཀྱི་ཀློག་དང་། འདི་ལ་ལྟ་ན་འགྲིག་འདུག་དེ་ནས་རག་མ་སོང་ན། ལགས་སོ། བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་ཤིང་། ཉེས་པ་འདི་ཡང་ཤིན་ཏུ་འབྱུང་ཉེ་བའི་ཕྱིར་རོ། འདི་ལེགས་པར་བསྲུང་ནུས་ན་གང་ཟག་ལ་བརྟེན་པའི་ཉེས་པའི་སྒོ་ཕལ་ཆེར་སྤོང་ནུས་པའི་ཕྱིར་རོ། གསུམ་པ། ཨོ་ཡ། འགྲིག་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཅིང་། འགྲོ་བའི་མུན་སེལ་རྟག་